བ་འགྲོ་བ། བཀྲ་ཤིས་བདེ་ལེགས། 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 ཨོ་པཱ་ལགས་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་སོ་སོ་བདེ་བོ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་དང་། བདེ་བར་གཤེགས་པ་ཇི་ལྟར་མཁྱེན་པ་སྐྱེ་བ་འདུལ་བའི་ཁ་ལོ་སྒྱུར། བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་པ། ཞི་བ་བསམ་ཡས་སུ། ཆོས་སྟོན་མཛད་བཞུགས་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་པ། ཞི་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐའ་ཡས་པ། ཞི་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། རྗེ་བཙུན་བླ་མ་དམ་པ་ཁྱེད་ནི། ཆོས་སྐུའི་མཁའ་ལ་མཁྱེན་བརྩེ་སྤྱན་འདྲེན། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྗེ་བཙུན་བླ་མ་དམ་པ་ཁྱེད་ནི། ཆོས་སྐུའི་མཁའ་ལ་མཁྱེན་བརྩེ་སྤྱན་འདྲེན་ནི། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྗེ་བཙུན་བླ་མ་དམ་པ་ཁྱེད་ནི། ཆོས་སྐུའི་མཁའ་ལ་མཁྱེན་བརྩེ་སྤྱན་འདྲེན་ནི། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་དྷ་ནི་ཡ་ཏཱ་ཡ་མི། རྒྱལ་རྣམས་དང་། འགྲོ་བ་ཀུན་གྱི་དགྲ་རྣམས་ཆོས་རྣམས་པ། ཐམས་ཅད་སྐྱེ་དང་བདག་གིས་ཆོས་བསྟན་ཏོ། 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 དེ་རིང་འདི་ཆོས་བརྒྱུད་བསྐྱངས་པའི་ཀུ་རུ་ཀུལླེ་ཆོས་ཚོགས་ཀྱི་ད་ཆོས་ཀྱི་རྒན་དགེ་བཤེས་ངག་དབང་འཕྲིན་ལས་མཆོག་རེད། ད་ནང་བཞིན་གྱི་དགེ་འདུན་རྣམ་པ་དང་། དེ་བཞིན་དུ་བྱང་ཨ་རིའི་ཕྱོགས་ཀྱི་སྐུའི་སྤྱི་འཐུས་མཆོག་གཙོས་པའི་དེ་ས་གནས་ཀྱི་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་དང་། ཡང་ནང་བཞིན་ང་རང་ཚོ་བོད་རིགས་སྤུན་ཟླ་རྣམ་པ། དེ་བཞིན་དུ་དེ་ཆོས་ཚོགས་ཀྱི་སློབ་མ་གཙོས་པའི་དེ་ཕྱི་རྒྱལ་གྱི་ཆོས་གྲོགས་རྣམ་པ་གཙོས་པའི་གང་ལྟར་དེ་རིང་དེ་ཆོས་བརྒྱུད་རྣམ་གཉིས་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སྔོན་མ་དེ་བོ་སི་ཊོན་ལ་ཡང་ཐེངས་མ་ཁ་ཤས་ཉི་མ་བཅར་ཡོད་རེད། ད་ལོ་སླར་ཡང་བཅར་ཡ་བྱུང་བ་དང་ལྷན་རྒྱས་ཚོ་མཇལ་ཡ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ང་རའི་ངོས་ནས་ཚང་མ་ལོ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡོད་པའི་སྨོན་ལམ་ཡོད། རེ་བ་ཡོད། ཚང་མའི་དགོངས་པར་མངའ་བ་ནང་བཞིན་གྱི་རྒྱལ་བ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་དུ་འབུལ་ཡ་ཡིན་པ་རེད། ད་ང་ཚོ་ཚེ་ཡི་ལྷ་མཆོག་རྒྱལ་བ་ཚེ་དཔག་མེད་ལ་སོགས་པ་དེ་འདྲས་ཀྱི་ཚེ་ཡི་ལྷ་མཆོག་མང་པོ་ཡོད་པ་རེད། ལྷ་མཆོག་དེ་དག་དང་། དེ་བཞིན་དུ་ད་ལྷག་པའི་ལྷ་མཆོག་སངས་རྒྱས་གཞན་དང་གཞན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དང་། བྱམས་འཇམ་དབྱངས་ལ་སོགས་པ་དང་། ཨ་ནི་རིགས་གསུམ་མགོན་པོ་ལ་སོགས་པ་མང་པོ་ཡོད་པ་དེ་དག་ཀྱང་མཐུ་སྟོབས་དང་ནུས་པ་ཆེ་ཆུང་དང་འདི་འདྲ་གི་དོན་ལ་ཁྱད་པར་གང་ཡང་མེད་པ་རེད། ཡིན་ན་ཡང་སྔོན་གྱི་ད་སློབ་པ་ལམ་གྱི་གནས་སྐབས་ལ་ཡང་ཐུགས་བསྐྱེད་སྟངས་དང་སྨོན་ལམ་སྐྱོན་སྟངས་དང་འདི་འདྲས་ཀྱི་ཁྱད་པར་ལས། ད་གདུལ་བྱ་རྣམས་གདུལ་བྱ་ཚོ་གིས་རྒྱལ་བ་དེ་དག་ཅིག་སངས་རྒྱས་པའི་གནས་སྐབས་ལ་ཡང་སྔོན་གྱི་ཐུགས་ཀྱི་སྨོན་ལམ་གྱི་དབང་གིས་གདུལ་བྱ་ཚོ་གིས་དེ་དག་བསྟེན་པའི་སྐབས་ལ་ཡང་འཕྲིན་ལས་དང་དངོས་གྲུབ་འཇུག་སྟངས་ལ་མི་འདྲ་བ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ཚེ་ཡི་ལྷ་མཆོག་རྒྱལ་བ་ཚེ་དཔག་མེད། ང་རང་ཚོ་གིས་སྒྲུབ་ཡག་དང་བསྟེན་ཡག་དང་གསོལ་བ་བཏབ་པ་དང་འདི་འདྲ་ཅིག་གནང་པའི་སྐབས་ལ་ཡང་། ད་དམིགས་བསལ་གྱི་ཚེ་ཡི་བར་ཆད་ཞི་ཡག་དང་། ཚེ་ཡི་དངོས་གྲུབ་ལ་སོགས་པ་སྩོལ་ཡག་དང་དེ་འདྲའི་ལྷ་མཆོག་གཞན་ལས་ཕན་ཡོན་ཆེ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་ཡི་ལྷ་མཆོག་མང་པོ་ཡོད་པའི་ནང་ནས་གཙོ་བོ་གཅིག་དེ་རྒྱལ་བ་ཚེ་དཔག་མེད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་འབུལ་ཡག་སྐབས་སུ་བབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་དཔག་མེད་ཀྱི་ཚེ་དབང་ལ་སོགས་པ་ཞུ་ཡག་དང་དེ་བཞིན་དུ་ང་རང་ཚོ་རྒྱུན་དུ་ནས་རྒྱལ་བ་ཚེ་དཔག་མེད་ལ་གསོལ་བ་བཏབ། དེ་འདྲ་ཅིག་སྒྲུབ་བྱས་པ་ཡིན་ན་གཅིག་ནས་ཚེ་ཡི་བར་ཆད་ཞི་ཡག་ལ་སོགས་པའི་ཕན་ཡོན་དཔག་ཏུ་མེད་པ་ཡོང་གི་ཡོད་རེད། གཉིས་ནས་མ་འོངས་པ་ད་ཚེ་འདི་འཕོས་པའི་རྗེས་ལ་ཡང་མ་འོངས་པ་ཡིན་ན་ཡང་ཅིག་བདེ་བ་ཅན་གྱི་ཞིང་ལ་སོགས་པ་སྐྱེ་ཡག་དང་རྒྱལ་བ་འོད་དཔག་མེད་ལ་སོགས་པའི་རྗེས་སུ་བཟུང་ཡག་ལ་སོགས་པའི་ཕན་ཡོན་དམིགས་བསལ་ཅིག་ཡོད་པ་རེད། ཟེར་ན་རྒྱལ་བ་ཚེ་དཔག་མེད་དང་མགོན་པོ་འོད་དཔག་མེད་གཉིས་པོ་དེ་དོན་ལ་ཡང་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། རྒྱལ་བ་ཚེ་དཔག་མེད་དེ། རེད་བ། གཅིག་སྤྲུལ་སྐུའི་རྣམ་པ་ལ་བྱོན་པ་གཅིག་དང་། རྒྱལ་བ་འོད་དཔག་མེད་དེ་ག་རེ་ཟེར། རྒྱལ་བ་ཚེ་དཔག་མེད་དེ་ལོངས་སྐུའི་རྣམ་པ་ལ་བྱོན་པ་དང་། ཨ་ནི་མགོན་པོ་འོད་དཔག་མེད་དེ་སྤྲུལ་སྐུའི་རྣམ་པ་ལ་བྱོན་པ་མ་གཏོགས་པའི་གཅིག་སྐུ་ཡི་རྣམ་འགྱུར་ཕྲན་བུའི་བསྟན་སྟངས་མི་འདྲ་བ་གཅིག་རེད་མ་གཏོགས་དོན་ལ་ཡང་གཅིག་པ་འདྲ་བོ་ཆགས་ཡོད་རེད། ཞིང་ཁམས་ཡིན་ན་ཡང་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་ཚེ་དཔག་མེད་སྒྲུབ་པ་དང་གསོལ་བ་བཏབ་པ་དང་དེ་དག་ལ་བརྟེན་ནས་རྒྱལ་བ་ཚེ་དཔག་མེད་ཀྱི་རྗེས་སུ་བཟུང་ནས་ཚེ་ཡི་བར་ཆད་ཞི་ཡག་དང་ཚེ་རིང་དུ་གནས་ཡག་ཡོང་བ་ཙམ་དུ་མ་ཟད་པའི། དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཕན་ཆད་ཡིན་ན་ཡང་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་ཡག་གི་རྒྱུར་འགྲོ་ཡ་ཅིག་དང་། དེ་ལ་སྐྱེ་བ་ཡིན་ན་རིམ་པས་ངན་སོང་ངན་འགྲོ་ལ་མི་ལྟུང་བ། དེ་ཡི་སྒང་ལ་ཡང་པའི་ལམ་འགྲོ་ཡ་མྱུར་བའི་ཐོག་ནས་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་འགྲུབ་ཡ་དང་འདི་འདྲ་གི་དགོས་པ་ཆེན་པོ་གསུང་གི་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་ང་རང་ཚོ་ཚེ་རིང་པོ་གནས་ཡག་ལ་ཡ། གཅིག་ནས་ཚེ་ཡི་བར་ཆད་ཞི་ཡག་དང་འདི་འདྲ་གི་དགོས་གལ་ཆེན་པོ་རེད། གཉིས་ནས་ང་རང་ཚོ་འཕྲོད་བསྟེན་ཡག་པོ་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། པ་ལ་ད་འཕྲོད་བསྟེན་ཟེར་དུས་ཙམ་པ་ལ་ཡ་ག་རེ་བྱས་པ་ཡིན་ན། རེད་བ། གཟུགས་པོ་གཅིག་པོ་གི་འཕྲོད་བསྟེན་འདི་གཅིག་པོ་མ་རེད། ང་རང་ཚོ་མང་པོ་ཅིག་འཕྲོད་བསྟེན་ལབ་དུས་ཙམ་པ་ལ་ཡ་ལམ་སང་ལུས་ཀྱི་འཕྲོད་བསྟེན་འདི་གཅིག་པོ་ལ་དགོངས་པ་འཁོར་དགོས་རེད་བ། ཡིན་དང་ཡིན། ཡིན་ན་ཡང་ང་རང་ཚོ་ཚེ་རིང་པོ་ཡོང་ཡ་ལ་ཡ་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཞེ་དྲག་རེད། དེ་དང་མཉམ་དུ་སེམས་ཀྱི་འཕྲོད་བསྟེན་ཡིན་ན་ཡང་གལ་ཆེན་པོ་རེད། ད་ལྟའི་འཛམ་བུ་གླིང་ནང་ལོགས་ལ་ཡ་ཚང་མ་ལོ་ཕི་སི་ཀལ་ཧེལ་ཐི་རེད་བ། དེ་ལུས་ཀྱི་འཕྲོད་བསྟེན་འདི་ད་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། པའི་གཟུགས་པོ་བདེ་ཐང་ཡོང་ཡ་གི་ཆེད་དུ་ན་བ་ཡིན་ན་སྨན་བཅོས་བྱེད་ཡ་དང་མ་ན་གི་ཆེད་དུ་སྔོན་འགོག་བྱེད་ཡ། ལུས་རྩལ་རྩེ་ཡ་ད་དཔེ་དེ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད། ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་པ་ནང་བཞིན་གྱི་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། དེ་ལས་འཛམ་བུ་གླིང་ནང་ལོགས་ལ་མི་མང་པོ་ཅིག་གིས་འཕྲོད་བསྟེན་ཟེར་དུས་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་བརྩི་བ་ནང་བཞིན་གྱི་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ངོས་འཛིན་ཅིག་དང་། ཡང་སེམས་ཀྱི་ཡག་པོ་ཅིག་གི་འཕྲོད་བསྟེན་སྒང་ལ་ཡང་ཞེ་པོ་ཅིག་གི་དོ་སྣང་ཡོང་གི་མི་འདུག་དེ་ཡིན་དུས་ང་རང་ཚོ་ལུས་འདི་འཕྲོད་བསྟེན་བྱས། དེ་འདྲ་ཅིག་ཞེ་པོ་ཅིག་བྱས་ནས་བྱས་པ་ཡིན་ན་ཡང་བསམ་བློ་དེ་འཕྲོད་བསྟེན་ཅིག་གི་ཐོག་ནས་གང་ལྟར་བསམ་བློ་སྐྱིད་པ་ཅིག་བསམ་བློ་བག་ཕེབས་པོ་ལྷོད་པོ་ཅིག་མ་བྱུང་པ་ཡིན་ན། ལུས་ཀྱི་འཕྲོད་བསྟེན་བྱས་པ་ཡིན་ན་འདི་གི་ཞེ་པོ་ཡོང་ཐུབ་མ་རེད། ཨིན་ཇི་སྐད་མ་སོང་ན་བེ་ལེན་སི་འདི་གས་ཡོང་ཐུབ་མ་རེད། དེ་ཡིན་དུས་སེམས་དེ་གང་ཅི་འཕྲོད་བསྟེན་བྱེད་དགོས་རེད་ཞུ་ཡ་དེ་གང་ལྟར་སེམས་འཕྲོད་བསྟེན་བྱེད་ཡ་ལ་སྨན་ཟ་ཡ་དང་འདི་གཅིག་པོ་མ་རེད། གཙོ་བོ་གཙོ་བོ་བསམ་བློ་བཏང་སྟངས་རང་གི་ཐོག་ནས་བསམ་བློ་དེ་ལྷོད་པོ་ཅིག་དང་བསམ་བློ་དེ་དཔེ་ཞི་ཞིང་སྐྱིད་པ་ཅིག་ཡོང་ཐབས་བྱེད་ཡ་དེ་སེམས་ཀྱི་འཕྲོད་བསྟེན་ཆགས་ཀྱི་རེད། འོ་ཡ། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་བཀའ་གནང་གི་འདུག་བ། ང་རང་ཚོ་སེམས་པ་དེ་སྐྱིད་པོ་ཞིག་མེད་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཅིག་ན་ཚ་སྔོན་འགོག་བྱེད་ཡག་གི་ཨི་མུན་སིས་ཊེམ་ཡིན་ནའི་མར་ཤུགས་ཆུང་རུ་འགྲོ་ཡག་འདྲ་བོ། ད་ག་ནང་བཞིན་གྱི་སེམས་པ་ཅིག་མ་སྐྱིད་པ་ཡིན་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་གཉིད་ཡན་ཆད་ནས་སྐྱིད་པོ་མ་ཁུག་ཡག་ཅིག་དཀའ་ངལ་ཡོད་པ་དེ་ནམ་རྒྱུན་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚོན་པའི་ད་མང་པོ་ཅིག་གིས་རེད་བ། ནང་ཆོས་ཀྱི་ནང་ལོགས་ལ་ཡིན་ན་ཡང་སེམས་མ་སྐྱིད་པ་ཡིན་ན་ང་རང་ཚོ་ལུས་བདེ་པོ་མེད་པ་དང་དཀའ་ངལ་འཕྲད་ཀྱི་ཡོད་པའི་རྣམ་གཞག་མང་པོ་ཅིག་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་གི་པའི་ཚན་རིག་པ་ཡིན་ནའི་འདྲ། ལྷག་པར་དུ་འཕྲོད་བསྟེན་གྱི་ཐོག་ལ་ཡང་ཅིག་ལམ་སྟོན་བྱེད་མཁན། ད་ག་ནང་བཞིན་ཨེམ་ཆི་ཚུན་ཆད་ནས་སེམས་པ་འདི་སྐྱིད་པོ་མེད་པ་ཡིན་ན། དེ་ལ་བརྟེན་ནས་ཅིག་གཟུགས་པོ་ན་ཚ་ཡོང་གི་ཡོད་པ། ཁྲག་ཤེད་འཕར་གི་ཡོད་པ། རེད་བ། ད་ག་ནས་དེ་འདྲའི་མང་པོ་ཅིག་ད་གང་ཅི་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་བ། ཐ་ན་སེམས་པ་འདི་དངངས་སྐྲག་རེ་ཞིག་ལངས་བྱས་པ་ཡིན་ན་ཁྲག་ཤེད་དང་འདི་ཚོ་འཕར་ཡག་ཙམ་དུ་མ་ཟད་པའི་གཅིན་སྙི་ན་ཚ་འཕར་ཡོང་གི་འདུག་རེད་བ། ང་ཚོ་ནམ་རྒྱུན་སེམས་པ་སྐྱིད་པོ་མེད་ན་ཁྲག་ཤེད་འཕར་གི་རེད་ཡོངས་གྲགས་རེད་བ། ཡིན་ན་ཡང་སེམས་པ་སྐྱིད་པོ་མེད་ན་གཅིན་སྙི་ན་ཚ་འཕར་གི་ཡོད་པ་དེ་སྔོན་མ་ངས་ཧ་གོ་གི་མེད། འཕར་གི་རེད་བ། སྔོན་མ་དེ་ད་ལྟ་དེ་ཀོ་བིད་ཀྱི་ནད་ཡམས་བྱུང་བའི་སྐབས་ལ་སྔོན་འགོག་གི་ཁབ་སླེབས་སོང་བ། རྒྱ་གར་དང་པོ་དུ་བ་རེད། ད་དང་པོ་དུ་བ་ང་ཚོ་ལྷོ་ཕྱོགས་དུ་བ་སླེབས་པའི་སྐབས་ལ་ངའི་ངོ་ཤེས་པ་ཞིག་ཡོད། ད་དེ་དུས་སྔོན་འགོག་ཁབ་རྒྱབ་ཡ་འགོ་བཙུགས་རེད། ད་སྔོན་འགོག་ཁབ་དེ་ག་འདྲས་ཡོད། ཉེན་ཁ་ག་འདྲས་ཡོད། དེ་གིས་ག་རེ་གནོད་སྐྱེལ་གི་ཡོད་པ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་སྔོན་འགོག་ཁབ་འགོ་བཙུགས་སྐབས་ལ་ང་ཚོ་ངོ་ཤེས་པ་ཞིག་ཁོ་རང་གཅིན་སྙི་ན་ཚ་ཡོད་རེད། བྱས་དེ་ནས་མར་སྨན་ཁང་ལ་འགྲོ་དུས་ཙམ་པ་ལ་གཅིན་སྙི་བརྟག་དཔྱད་བྱེད་དུས་གཅིན་སྙི་ཞེ་པོ་འཕར་བཞག་ས། ད་ཁྱེད་ཁབ་རྒྱག་ཡོང་གི་མ་རེད། སང་ཉིན་ཤོག་དེ་ནས་སང་ཉིན་ཁོ་རང་ད་ཉི་མ་དང་པོ་དེ་ཁབ་རྒྱག་ཡ་མ་བྱུང་བ་ཡིན་ཙང་ཉི་མ་གཉིས་པ་དེ་ལ་སྔོན་ནས་ཁ་ལག་དེ་ཚོ་ཞེ་དྲག་མང་པོ་མ་ཟས། དེ་ནས་བས་གོམ་པ་མང་པོ་བརྒྱབ། དེ་ནས་སོ་སོའི་ནམ་རྒྱུན་གཅིན་སྙི་བརྟག་ཡ་ཞེས་པ་ཌའི་བི་ཊིག་བརྟག་ཡ་དེ་འདྲ་ཆུང་ཆུང་དེ་འདྲ་ཡོད་པ་དེ་འདྲ་ཅིག་བལྟས་ཡིན་བལྟས། དེའི་རྗེས་ལ་ཡ་སྨན་ཁང་ལ་ཁབ་རྒྱག་གར་འགྲོ་ནས་དེའི་བར་དུ་ཁ་ལག་ཁྱད་ཁྱད་ཟས་ཡོད་མ་རེད། མངར་མོ་དང་དེ་འདྲ་གང་ཡང་བཏུང་ཡོད་མ་རེད། ཇ་བཏུང་ཡོད་མ་རེད། ད་དུང་གོམ་པ་བརྒྱབ་ནས་ཕྱིན་པ་རེད། སྨན་ཁང་ཕྱིན། མི་སྒེར་སླེབས་ནས་སོ་སོའི་བརྟག་དཔྱད་བྱས་ཡ་དེ་ནས་ཅིག་ལྟ་ཡོང་དུས་ཙམ་ད་དུང་ཨང་ཀི་50་ཡར་འཕར་ཏེ་ཤག་ད་ལྟ་འདིར་ད་ཨ་རི་དུ་བ་ཡིན་པ་ཡིན་ན་ལྔ་དྲུག་བདུན་ཅིག་རྩི་སྟངས་ཤོར་བ། རྒྱ་གར་དུ་བ་ཡིན་ན་བརྒྱ་དང་20 30 40་རྩི་གི་རེད་བ། དེ་ཡིན་དུས་ཨང་ཀི་50་ཙམ་ཅིག་ད་དུང་ཡར་འཕར་ཤག་ས། མི་ཤིན་གཅིག་པ་རེད། འདི་བར་དུ་ལ་ཁ་ལག་དང་གང་ཡང་དེ་ཡོད་མ་རེད། བསམ་བློ་དེ་གི་དངངས་སྐྲག་དེ་གི་གཅིན་སྙི་ན་ཚ་ཡིན་ཅེ་ནས་འཕར་གི་འདུག་བ། ཡིན་དུས་ང་རང་ཚོ་རེད་བ། སེམས་འཕྲོད་བསྟེན་གལ་ཆེན་པོ་ཡིན་དུས་ད་སེམས་ཀྱི་འཕྲོད་བསྟེན་ཡོང་ཡ་ལ་ཡ་ག་རེ་བྱེད་དགོས་རེད་བསམ། ད་སྨན་ཟས་འདི་འདྲ་ཞིག་བྱས་པ་ཡིན་ན་ཞེ་པོ་ཞེ་པོ་ཡོང་ཡ་གལ་ཡོད་མ་རེད། དེ་རིང་ཁ་སང་སེམས་པ་མ་སྐྱིད་པ་དང་འདི་འདྲ་ག་ལ་སྨན་ཟས་དུས་ཁུར་ཐུག་ཁུར་ཐུག་བསྡད་སོང་མ། ཆུ་ཚོད་ཁ་ཤས་འདྲ་བོ་ཉི་མ་གཅིག་ལྷོད་ལྷོད་ཆགས་ཡ་མ་གཏོགས་ཕན་ཡ་ཞེ་དྲག་མི་འདུག་ད་གཙོ་བོ་དེ་བསམ་བློ་བཏང་སྟངས་རང་གི་ཐོག་ནས་བསམ་བློ་དེ་ལྷོད་པ་ཅིག་དང་བསམ་བློའི་ནང་གི་དངངས་སྐྲག་དང་མ་སྐྱིད་པ་དེ་ཚོ་མེད་པ་ཅིག་ཡོང་ཐུབ་པ་ཅིག་བྱེད་དགོས་རེད། ལྷག་པར་དུ་ད་ལྟའི་དུས་ཚོད་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དཔེ་མི་སྲིད་པའི་འགྲན་རྩོད་ཆེན་པོ། ཨ་ནི་སྤྱི་ཚོགས་ཁྱོན་ཡོངས་ནས་དཔེ་དངངས་སྐྲག་ཚ་པོའི་སྤྱི་ཚོགས་ཅིག་ཡིན་པ་ཡིན་དུས། འདིའི་ནང་ལ་སོ་སོ་བསྡད་པའི་འོག་ལ་ཡང་ད་སོ་སོ་རང་གི་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་བསམ་བློ་ལྷོད་པོ་ཅིག་ཡོང་ཐབས། དངངས་སྐྲག་མེད་པ་ཅིག་ཡོང་ཐབས་ཅིག་མ་བྱས་པ་ཡིན་ན་ཞེ་དྲག་གི་དཀའ་ངལ་ཆེན་པོའི་དུས་ཚོད་ཅིག་རེད། ཕྱོགས་གཅིག་ནས་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཡ་སེམས་ཁམས་ཀྱི་དཀའ་ངལ་འཕྲད་དེ་ཧ་ལས་པའི་མང་པོ་འདུག་དེ་ནང་ནས་ཡར་ཐོན་ཡོད་ས་ཀྱི་ལུང་པའི་ནང་ལ་དེ་བས་སེམས་ཀྱི་དཀའ་ངལ་འཕྲད་ཡ་དེ་མང་པོ་ཞེ་པོ་ཅིག་དེ་ནང་ནས་གཞོན་སྐྱེས་སྒང་ལ་ཡ་དེ་བས་མང་པོ་ཞིག་འདུག་འདི་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་བསམ་བློ་བཏང་སྟངས་རང་གི་ཐོག་ནས་ཅིག་སེལ་ཐབས་ཅིག་མ་བྱས་པ་ཡིན་ན་ཕྱི་དངོས་པོ་གཅིག་པོ་ལ་བརྟེན་ནས་སེལ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་དུས། ད་དེ་འདྲ་བའི་བསམ་བློ་བཏང་སྟངས་རང་གི་ཐོག་ནས་སེལ་ཡག་ལ་ཡ་དེ་སེལ་ཐབས་ཀྱི་ཐབས་ལམ་ཅིག་ཉམས་ལེན་བྱེད་ཡག་དཀའ་ངལ་སེལ་ཐབས་ཀྱི་ཐབས་ཤེས་དེ་གས་དེ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་ཧ་ལས་པའི་གཏིང་ཟབ་པོ་ཉམས་ལེན་བྱེད་ཡག་གི་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་འདིར་ཕེབས་བསྡད་མཁན་ད་ཕལ་ཆེར་ཧ་ལམ་ཞུ་ནས་འགྲིག་གི་ཡོད་རེད། ནང་པའི་ཆོས་ལ་ཡང་དོ་སྣང་ཡོད་བསྡད་མཁན། ཨ་ནི་ང་རང་ཚོ་བོད་རིགས་དང་མང་པོ་ཅིག་ནི་ཕ་མེས་ནས་ནང་པའི་ཆོས་ཀྱི་རྗེས་འཇུག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་ང་རང་ཚོ་གི་ཡིད་ཆེས་བྱེད་ས་དང་དད་པ་བྱེད་ས་དང་དོ་སྣང་བྱེད་ས་ཆོས་ཀྱི་ནང་ལོགས་ནས་གསུངས་བཞག་པའི་སེམས་ཀྱི་དཀའ་ངལ་སེལ་ཐབས་དེ་གས་དེ། སློབ་སྦྱོང་ཞིག་གི་ཐོག་ནས་ཤེས་པ་ཞིག་གནང་། ཤེས་པའི་ཐོག་ལ་ཨོ་ངས་ཤེས་སོང་བྱས་ནས་དེ་འདྲ་མ་ཡིན་པ། ད་དངོས་གནས་ཀྱི་སོ་སོའི་དཀའ་ངལ་འཕྲད་པའི་སྐབས་ལ་ཡང་སློབ་སྦྱོང་བྱས་ནས་ཤེས་པ་དེ་གས་དེ་བེད་སྤྱོད་བཏང་ནས་ཉམས་ལེན་བྱས་ནས་ལག་ལེན་བསྟར་ནས་དེ་འདྲ་ཞིག་སེལ་ཐབས་ཅིག་བྱས་པ་ཡིན་ན་དངོས་གནས་ཀྱི་སོ་སོ་ལ་ཡིན་ན་ཡང་དོན་དམ་པའི་ཕན་ཐོགས་ཡོང་གི་རེད། དེ་འདྲ་ཅིག་གི་བྱུང་པ་ཡིན་ན་ཨ་ནི་སོ་སོ་གི་དད་པ་བྱེད་ས་དེ་ཡིད་ཆེས་བྱེད་ས་ཆོས་ལ་ཡིན་ནའི་ད་དུང་དད་པ་འཕེལ་ཡག་ཅིག་ཡོང་གི་རེད། དེ་འདྲ་ཅིག་བྱུང་པ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ཡིན་ན་ཡང་ཤེས་ནས་དད་པ་ཐོབ་མཁན་ཡིད་ཆེས་བྱུང་མཁན་ཅིག་ག་ཚད་མང་བ་ཡོད་ན་ཡང་བསྟན་པ་རྒྱུན་དུ་གནས་ཡག་ལ་ཡང་ཕན་གི་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ནའི་ག་དུས་ཡིན་ནའི་ང་རང་ཚོ་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱེད་དགོས་རེད། བཀའ་གནང་ཡག་དེ་ཚོ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ཡ་དེ་ད་དེ་འདྲ་བའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཐོག་ནས་ང་རང་ཚོ་ཅིག་ཚེ་རིང་བ་ཡོང་ཐབས་གལ་ཆེན་པོ་རེད། དེ་ཡི་ཐོག་ལ་ཡ་ད་གཅིག་དེ་ང་རང་ཚོ་ཚེ་ཡི་བར་ཆད་གཅིག་དེ་ད་བསོད་ནམས་ལ་སོགས་པ་ཟད་ཡག་དང་གནོད་པ་ལ་སོགས་པ་དང་དེ་འདྲས་ཀྱི་རྐྱེན་བྱས་ནས་འཆི་ཡག་གི་རྐྱེན་ཡོང་གི་ཡོད་རེད། དེ་འདྲས་སེལ་ཡག་གི་ཆེད་དུ་ད་ཚེ་ཡི་ལྷ་མཆོག་བསྒྲུབས་ནས་གསོལ་བ་བཏབ་ནས་དེ་དག་གི་དབང་ཞུས་ནས་ཚེ་དབང་ཞུས་ནས་དེ་འདྲས་ཀྱི་སེལ་ཡག་གི་དགོས་པ་ཆེན་པོ་ཡོད་པ་རེད། སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གི་ཡིན་ན་ཡང་ཚེ་ཡི་ལྷ་མཆོག་ལ་སོགས་པ་སྒྲུབ་གནང་ནས་སྐུ་ཚེ་རིང་དུ་བཞུགས་ནས་བསྟན་འགྲོའི་བྱ་བ་རྒྱ་ཆེན་པོ་མཛད་ཡག་གི་མཛད་པ་རྣམ་པར་དག་པ་མང་པོ་ཡོད་པ་རེད། དེ་འདྲས་ཡིན་དུས་ད་ཚེ་ཡི་ལྷ་མཆོག་གི་ཐོག་ནས་འོ་ཡང་འདུག་སེ། དེ་ཡིན་དུས་ད་འདི་འདྲའི་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་འབུལ་བ་ལ་ཡ། ཨ་ནི་རྣམ་པ་ཚོ་གི་ངོས་ནས་རྒྱལ་བ་ཚེ་དཔག་མེད་ལ་རྩེ་གཅིག་ཏུ་དད་པ་དང་ཨ་ནི་ཅིག་མོས་གུས་གནང་ཤོག་ཨ། སོ་སོའི་ངོས་ནས་ལྷག་པའི་ལྷ་མཆོག་དེ་དག་ལ་ཡང་རྩེ་གཅིག་ཏུ་དད་པ། རང་གི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པ་ཇི་ཙམ་གྱིས་དད་པ་ཆེ་བའི་ཚོད་ཀྱིས་སོ་སོ་ལ་ཡང་དངོས་གྲུབ་འཇུག་ཡག་རེད། བྱིན་རླབས་འཇུག་ཡག་རེད། རེད་བ། སོ་སོའི་ཤེས་རྒྱུད་གོང་འཕེལ་དུ་འགྲོ་ཡག་ལ་ནུས་པ་ཆེ་ཡོང་གི་ཡོད་རེད། སྔོན་གྱི་བཀའ་གདམས་པ་བླ་མ་དང་འདི་འདྲས་ཀྱི་སྐྱེས་བུ་དམ་པ་གསུངས་པའི་གཏམ་རྒྱུད་ཞིག་ཡོད་རེད། ཉི་མ་ནང་གཅིག་ལ་ཡ་ཨ་མ་གཅིག་བྱས། ཨ་ནི་སྤུ་གུ་ཞིག་ཡོད་པ་བྱས། ནང་དེ་ལ་ཡ་སྐུ་ཞབས་དེ་འདྲས་གདན་འདྲེན་ཞུས་པ་རེད། ཞབས་བརྟན་ལ་ཡ། དེ་འདྲའི་སྐུ་ཞབས་དེ་ཚོ་ཕེབས་དུས་ཨ་ནི་ཨ་མ་གིས་ཨོ་ད་དཔེ་སྐལ་པ་བཟང་པོ་ཞེ་པོ་བྱུང་། དཔེ་དེ་ད་དཔེ་རེ་བ་བརྒྱབ་ས་ད་སྐུ་ཞབས་ཁྱེད་རང་ཚོ་མ་ཞུ་མེད་དཔེ་ཞེ་པོ་སྐལ་པ་བཟང་པོ་བྱུང་ཟེར་ནས། དེ་ནས་ཁང་པའི་ནང་ལ་ཡ་གདན་འདྲེན་ཞུས། འདུག་བྱས་ནས་ཨ་ནི་སྐུ་ཞབས་ཚོ་ཞབས་བརྟན་དུ་གནང་རོགས་ཞེས་ཞུས་པ་རེད། དེ་ནས་སྐུ་ཞབས་ད་དེ་ཚོ་ཡར་ནང་ལ་ཡར་ཕེབས་བྱེད་དུས་ཙམ་པ་ལ་ཨ་མ་སེམས་གཏིང་ནས་ཡིད་ཆེས་ཞེ་དྲག་ཡོད་མ་རེད་རེད་བ། ཞབས་བརྟན་གོ་དགོས་པ་བྱས། ཡིན་ན་ཡང་ནང་ལ་བྱས་ནས་ད་ཨ་མ་དེ་བ་ཐབ་ཚང་ནང་ལ་ཡར་ཞབས་བརྟན་ཕེབས་མཁན་ལ་ཡར་ཞལ་ལག་བཀྱག་གསོལ་ཇ་བཀྱག་དགོས་དུས་ཐབ་ཚང་ནང་བསྡད་དགོས་རེད་བ། དེ་ཡིན་དུས་ཨོ་ཕལ་ཆེར་རྐུ་མ་ཞིག་བརྒྱབ་མ་ཡོང་བསམ་ནས་བསྡད་དགོས། དེ་ནས་ཨོ་དེ་འདྲ་ཡིན་དུས་ཨ་ནི། མི་གཞན་དག་མེད་དུས་ཙམ་པ་ལ་སྤུ་གུ་ལ་མངགས་པ་རེད། ཡག་པོ་ལྟ་ཨ་ཟེར། སྤུ་གུ་ལ་ཡག་པོ་ལྟ་ཤོག་ཨ་ཟེར། རྐུ་མ་རྐུ་གི་འདུག་རྐུ་གི་མི་འདུག་ཡག་པོ་ལྟོས་ལབ་དུས་ད་སྙིང་རྗེ་སྤུ་གུ་ཞེ་དྲག་མགོ་ཚོས་ཀྱི་མ་རེད་བ། དེ་བལྟས་ཏེ་གང་འཚམ་བྱས་ནས་སྐུ་ཞབས་ཚོ་ཡི་གེ་གཞན་དོན་སོང་རྐུ་མ་རྒྱག་གི་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་གང་འཚམ་བྱས་ནས་སྤུ་གུས་སྐད་རྒྱག་ཡོང་རེད། ཨ་མ། སྐུ་ཞབས་ཚོ་གྲྭ་པ་ཚོ་གིས་རྐུ་མ་རྒྱག་གི་མི་འདུག་འདི་ལྟར་ང་རང་ཚོ་དད་པ་རྩེ་གཅིག་པ་བྱས། འདི་འདྲ་བའི་དད་པ་རྩེ་གཅིག་པའི་ངང་ནས་ད་གལ་ཆེ་ཤོས་དེ། ཀུན་སློང་དེ་གལ་ཆེན་པོ། ད་དད་པ་དེ་གལ་ཆེན་པོ། དེ་དང་མཉམ་དུ་སོ་སོའི་གི་དམིགས་ཡུལ་འཁྱེར་སྟངས་ཤིག་ཡོད་རེད་བ། དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ང་རང་ཚོ་དེ་ཚེ་དབང་ཞུས་ནས་དེ་ལ་བརྟེན་ནས་བསོད་ནམས་རྒྱ་ཆེན་པོ་བྱུང་ཡག་དང་། ལྷག་པའི་ལྷ་ཡི་བྱིན་རླབས་ཆེན་པོ་ཞུགས་ཡག་ལ་ཡང་ང་རང་ཚོའི་དམིགས་ཡུལ་དེ་རྒྱ་ཆེ་ཙམ་བྱས་པ་ཡིན་ན་དེ་ལ་ཚོད་དེའི་ཚོད་ཀྱི་བསོད་ནམས་ཆེ་བསགས་ཡག་བྱིན་རླབས་ཆེ་ཡོང་ཡག་ཡོང་གི་རེད། དེ་ཡིན་དུས་ཨ་ནི་ང་རང་ཚེ་འདི་གི་བར་ཆད་ཞི་ཡག་དང་ངའི་སྤུ་གུ་བུ་ཕྲུག་དང་ནང་ཚང་ཚེ་ཡི་བར་ཆད་ཞི་ཡག་བྱ་བ་ལམ་འགྲོ་ཡོང་ན་བསམ་པ་འདི་ཙམ་མ་ཡིན་པ་ཨ་ནི་གཙོ་བོ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཡག་ཅིག་གི་ཆེད་དུ་ཡིན་བསམ་པ་དང་། ཨ་ནི་སངས་རྒྱས་གོ་འཕང་སྒྲུབ་ཡག་ལ་ཡ་གལ་ཆེ་ཤོས་གཅིག་གོ་སྐབས་མ་སོང་ནས་གལ་ཆེ་ཤོས་གཅིག་དེ་ང་རང་ཚོ་དང་འདྲ་བའི་ལུས་རྟེན་རྩ་ཆེན་པོ་དེ་མི་ལུས་རྩ་ཆེན་པོ་ཐོབ། དེ་ཡི་སྟེང་དུ་ཆོས་ལ་སོགས་པ་མཇལ། ཨ་ནི་འཕྲད་པར་དཀའ་བའི་དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་དེ་འདྲས་ཀྱི་མགོན་དང་བཅས་པའི་གོ་སྐབས་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། དེ་ཡིན་དུས་འདི་འདྲ་བའི་ལུས་རྟེན་དེ་རིང་དུ་གནས་ཡག་དང་རིང་དུ་གནས་ཡག་གི་བར་ཆད་ཞི་ཡག་ལ་སོགས་པ་ཆེད་དུ། དེ་ཡང་དམིགས་ཡུལ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ལ་སོགས་པ་ཆེད་དུ་ཡིན་བསམ་ནས་དགོངས་པ་འདི་འདྲ་ཞིག་གི་ཐོག་ནས་དེ་གསུང་ཆོས་ཞུས་ཚེ་དབང་ཞུས་གནང་པ་ཡིན་ན་དངོས་གནས་ཀྱི་བསོད་ནམས་དཔག་ཏུ་མེད་པ་བསགས་ཡག་བྱིན་རླབས་ཏན་ཏན་ཞུགས་ཀྱི་རེད་རེད་བ། དེ་ཡིན་དུས་དགོངས་པ་འདི་འདྲ་ཅིག་བཞེས་ཡག་ལ་ཡ་ད་ང་ཚོ་དེ་འདུག་བཞེས་བཞག་ན་འགྲོ་སོང་ནི་བཏང་དགོས་མི་འདུག་དུས་ཚོད་ནི་དམིགས་བསལ་བཏང་དགོས་མི་འདུག་དགོངས་པ་འདི་འདྲ་ཅིག་བཞེས་བཞག་ན་དམིགས་བསལ་དཀའ་ལས་དགོས་མི་འདུག་བསམ་བློ་འདི་འདྲ་ཅིག་སེམས་པ་ཐག་པ་ནས་སྙིང་ཐག་པ་ནས་དགོངས་པ་འདི་འདྲ་ཅིག་བཞེས་བཞག་ན་ཁེ་བཟང་མ་གཏོགས་གྱོང་ཡོང་མ་རེད་རེད་བ། འདུག་དགོངས་པ་བཞེས་ཨ། ང་ཚོ་ཆོས་བྱེད་པའི་སྐབས་ལ་ཡིན་ན་ཡང་བྱེད་སྟངས་ཤེས་པ། བསོད་ནམས་བསགས་སྟངས་ཤེས་པ། རེད་བ། ཅིག་ལྷ་ལ་དད་པ་བྱེད་སྟངས་ཤེས་པ། སྐྱབས་གནས་དཀོན་མཆོག་རེད། རྩ་བའི་བླ་མ་ལ་སོགས་པ་ལ་ཅིག་དད་པ་ལ་སོགས་པ་བྱེད་སྟངས་ཤེས་པ་ཅིག་རེད་བ། ཆོས་སྒྲུབ་སྟངས་ཤེས་པ་ཅིག་གནད་འགག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ནས་ཉི་མ་བོད་ལ་ཡ་མི་གཅིག་ད་ལྟ་ང་ཚོ་ལྷ་ས་གཙུག་ལག་ཁང་གི་ནང་ལོགས་ལ་ཡ་ཇོ་བོ་རིན་པོ་ཆེ་ཡོད་རེད་བ། ཇོ་བོ་རིན་པོ་ཆེ་མཇལ་ཁ་ཕྱིན་པ་རེད། ད་སྒྲུང་ཅིག་ཡོད་རེད་ད། འདི་མཇལ་ཁ་འགྲོ་དུས་པའི་ཇོ་བོ་རིན་པོ་ཆེ་མཇལ་ས་ལ་ཡ་ད་མི་དཔེ་མང་པོ་དཔེ་བང་བསྒྲིགས་ནས་མཇལ་ཁ། ད་དེ་རིང་ཁ་སང་ཡིན་ན་ཡང་བང་བསྒྲིགས་ནས་མཇལ་གི་ཡོད་རེད་བ། ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། ད་དེ་ཡིན་དུས་ཁོ་རང་མཇལ་ཁ་འགྲོ་དུས་ཡིན་ནའི་གཡས་གཡོན་དེ་བ་ལ་ཡ་ད་མི་མང་པོ་དཔེ་ཇོ་བོ་རིན་པོ་ཆེ་མཇལ་ཁ་བཅར། ད་ག་ནང་བཞིན་གྱི་མཇལ་ཁ་བཅར་བ་ཙམ་དུ་མ་ཟད་པའི་མི་མང་པོའི་ཁ་ནས་ད་དཔེ་བཟང་སྤྱོད་སྨོན་ལམ་ལ་སོགས་པ་ད་འདི་འདྲ་མང་པོ་འདོན་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་སྨོན་ལམ་དེ་འདྲའི་དཔེ་ཞེ་པོ་རྒྱབ་ཤེས་ཀྱི་ཡོད་རེད་བ། ང་ཚོ་ཁ་ཤས་མི་ཁ་ཤས་དཔེ་སྨོན་ལམ་བརྒྱབ་ནས་དཔེ་གོམས་ནས་དཔེ་སྐར་མ་མང་པོ་དཔེ་སྨོན་ལམ་ཆུ་རྒྱུག་རྒྱུག་སྐྱོར་ཡས་འདུག་བ། ང་ཚོ་སྨོན་ལམ་ཁ་ཤས་ཤིག་མ་གཏོགས་ཤེས་མ་རེད། ཨོ་ད་ཞེ་པོ་ཅིག་ཡག་པོ་བྱུང་ན་ཨ་ནི་དཔེ་བསྟན་འཛིན་སྐྱེས་བུ་སྐུ་ཚེ་ཞབས་པད་བརྟན་པར་ཤོག་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་འགྲོ་བ་བདེ་བར་ཤོག་སངས་རྒྱས་གོ་འཕང་འགྲུབ་ཡ་དང་བོད་གཞིས་བྱེས་མཉམ་འཛོམས་ཡོང་བར་ཤོག་ཟེར་ཁ་ཤས་ཤིག་རྫོགས་འགྲོ་གི་རེད་བ། འདི་གང་ད་གང་འཚམ་ཡང་ང་སྐྱིད་པོ་ཤོག་ནང་མི་སྐྱིད་པོ་ཤོག་ལ་འདི་འདྲ་ཅིག་རྫོགས་འགྲོ་གི་རེད་བ། ཨ་ནི་ཁ་ཤས་དཔེ་བོད་དུ་བ་ཁ་ཤས་དཔེ་སྨོན་ལམ་ཁོ་རང་རྒྱབ་ཡག་དཔེ་གོམས་ནས་དཔེ་སྐར་མ་དཔེ་མང་པོ་དཔེ་ང་ཚོ་མ་སོང་ནས་ལྷ་མོའི་རྣམ་ཐར་སྐྱོར་ཡ་འདུག་བ། འདི་ནང་བཞིན་སྐྱོར་ཡ་དེ་འདྲ་ཡོད་རེད། ཞེ་པོ་སྐྱོར་ནས་དེ་ཡིན་དུས་ཙམ་པ་ལ་ད་མི་དེ་ཇོ་བོ་རིན་པོ་ཆེ་མཇལ་ཁ་འགྲོ་དུས་གཡས་ལ་ཅིག་ཉན་དུས་མི་མང་པོ་དཔེ་བཟང་སྤྱོད་སྨོན་ལམ་ལ་སོགས་པ་ཞེ་པོ་འདོན་པ་དེ་འདྲའི་སྐྱོར་ཡ་ཡོད། ཚུར་དེ་ཡིན་དུས་སྨོན་ལམ་ཞེ་པོ་སྐྱོར་ཡ་ཡོད་དུས་ཁོ་རང་ཤེས་ཀྱི་མི་འདུག་ཡོད་ས་མ་རེད་བ། འདོན་པ་དེ་ཞེ་དྲག་འདོན་ཡ་ཡོད་ས་མ་རེད། སྨོན་ལམ་ཞེ་པོ་ཅིག་ཁ་ནས་སྐྱོར་ཡ་ཡོད་ས་མ་རེད་བ། མ་ཎི་འདྲ་བོ་མ་གཏོགས་ཞེ་དྲག་ཤེས་ཀྱི་མེད་ཡིན་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་ཁོ་རང་སེམས་ཁྲལ་ལངས་པ་རེད། ཨོ་བསམ་ནས་ཇོ་བོ་རིན་པོ་ཆེ་གཞན་དག་གིས་ཞེ་པོ་འདོན་ཡ་ཡོད། སྨོན་ལམ་ཞེ་པོ་ཡོད་དུས་ཇོ་བོ་རིན་པོ་ཆེ་གིས་དངོས་གྲུབ་དང་བྱིན་རླབས་མ་སོང་ནས་ཚང་མ་ཁོ་ཚོར་གནང་བཞག་ས་རེད། ཁོ་རང་ཞེ་དྲག་སྐྱོར་ཤེས་ཀྱི་ཡོད་མ་རེད། སེམས་ཁྲལ་ལངས་པ་རེད། ག་ཡིན་ཟེར་ད་མི་གཞན་དག་ཁ་པའི་གསོལ་བ་ཞེ་པོ་བཏབ་ཤེས་ཀྱི་ཡོད་རེད། ཁ་ནས་ཞེ་པོ་ཞུ་ཡ་སྨོན་ལམ་རྒྱབ་ཤེས་ཀྱི་ཡོད་རེད་བ། ཁོ་རང་ཞེ་དྲག་བཤད་མ་འདི་འདྲའི་སྨོན་ལམ་རྒྱབ་མ་ཤེས་བྱས། ཡིན་ན་ཡང་ཁོ་རང་གིས་ཡ་ཇོ་བོ་རིན་པོ་ཆེ་ཕུལ་ཡག་གི་མཆོད་མེ་ཆེན་པོ་ཞིག་འཁྱེར་ཡོད་རེད། དེ་ཡིན་དུས་ད་ཁོ་རང་གིས་ག་རེ་ལབ་རེད་ཟེར་ན། ཡར་ཞུས་ནས། ཁ་བདེ་ལོས་ལ་མ་གཟིགས་རོགས་བྱས། མཆོད་མེ་མཆོད་ཀོང་ཆེ་ལོས་ལ་གཟིགས་རོགས་བྱས་ལབ་རེད། འོ་ཡ་ད་དེ་ཡིན་དུས་དེ་འདྲ་བའི་ཚེ་དབང་འབུལ་བ་ལ་ཡ་ད་ད་གིན་ཞུས་པ་ནང་བཞིན་གྱི་ཀུན་སློང་དེ་ཚོ་ཡག་པོ་བྱས་འདུག་གསན་ཡ་བྱས། བླ་མ་ལ་ཡ་ད་ཚེ་དབང་གནང་རོགས་གནང་ཟེར་ནས་གསོལ་བ་འདེབས་དགོས་པ་ཡིན་པས། གསོལ་བ་འདེབས་པའི་ཚིག་དེ་རྗེས་ཟློས་གནང་ཤོག་ཨ། གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། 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 ཡང་ད་ད་ལྟ་དེ་ཚེ་དབང་མར་འབུལ་ཡ་དེ། མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་བྱས་ནས་ད་འདི་ཚེ་དབང་འདི་འབུལ་ཡ་རེད། དེ་འདྲ་བའི་ཚེ་དབང་ཚེ་དཔག་མེད་ཀྱི་ཚེ་དབང་མ་གཅིག་སྒྲོལ་མའི་རྒྱལ་པོ་དང་འབྲེལ་བའི་ད་ཚེ་དཔག་མེད་ཀྱི་རེད་བ། དེ་འདྲ་བའི་ཆོས་སྐོར་ཟབ་མོ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་དར་ཞིང་སྤེལ་བ་མཛད་མཁན་དེ་རྗེ་བཙུན་མི་ལ་རས་པ་གི་ད་སློབ་མའི་གཙོ་བོའི་གྲས་རས་ཆུང་རྡོ་རྗེ་གྲགས་ཟེར་ནས་ང་ཚོ་རས་ཆུང་པ་ཞུ་ཡ་ཡོད་རེད་བ། ཁོང་རྒྱ་གར་ལ་སོགས་པ་ཕེབས། བལ་ཡུལ་ལ་སོགས་པ་དེ་འདྲའི་ཚར་མང་པོ་ཕེབས་ནས། ཨ་ནི་ཁོང་གིས་ཚུར་བསྣམས་ཕེབས་པ་ཞིག་བྱས། ཨ་ནི་ཁོང་གིས་དེ་འདྲ་བའི་མན་ངག་ཟབ་མོ་དེ་རྗེ་བཙུན་མི་ལ་རས་པ་ལ་ཡང་འབུལ། ཨ་ནི་རྗེ་བཙུན་མི་ལ་རས་པ་གིས་ཁོང་ལ་ཡང་སློབ་མ་ད་དཔེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཡོད་པའི་ནང་ནས་ཉི་མ་ནང་བཞིན་གྱི་སློབ་མ་མཉམ་མེད་དྭགས་པོ་ལྷ་རྗེ་ཞུ་ཡ་དེ་ད་བཀའ་བརྒྱུད་པའི་ཆེ་བཞི་ཆུང་བརྒྱད་ལ་སོགས་པ་ད་མང་ཆེ་བ་ཕལ་ཆེ་བ་ཤངས་པ་བཀའ་བརྒྱུད་མ་གཏོགས་པའི་ད་བཀའ་བརྒྱུད་ཆ་ཚང་རེ་གཅིག་གི་པའི་ཁུངས་གཏུགས་ས་རེ་གཅིག་དེ་མཉམ་མེད་དྭགས་པོ་ལྷ་རྗེ་རེད་བ། མཉམ་མེད་དྭགས་པོ་ལྷ་རྗེ་གི་ཁུངས་གཏུགས་ས་དེ་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་གིས་ད་མར་པ་ལ་སོགས་པ་རེད་བ། མར་པ་ལོ་ཙཱ་བ་ལ་སོགས་པའི་དྲུང་ནས་འདུག་ས་རེད། དེ་ཡིན་དུས་གང་ལྟར་ད་བཀའ་བརྒྱུད་མང་པོ་ཅིག་གང་ལས་བྱུང་ས་ཀྱི་གཞི་འདྲ་བོ་དྭགས་པོ་ལྷ་རྗེ་ལ་གནང་ནས། འདི་ནས་རིམ་པས་མར་བོད་གངས་ཅན་གྱི་ལྗོངས་ལ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པ་ཚོ་གི་ནས་བརྒྱུད་བསྟན་རྒྱུ་གཅིག་རེད། དེ་ཡིན་དུས་ད་དེ་འདྲ་བའི་ཚེ་དབང་ཟབ་མོ་དེ་ང་རང་ཡིན་ན་ཡང་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་མདུན་ནས་ད་དེ་འདྲའི་ཞུ་ཡ་སྐལ་བ་བཟང་པོ་བྱུང་བ་ཅིག་དང་། དེའི་ཚེ་སྒྲུབ་དང་འབྲེལ་བའི་ཐོག་ནས་བསྙེན་པ་དེ་འདྲའི་མཚམས་དེ་འདྲའི་ཚར་ཁ་ཤས་ཤིག་བསྡད་མྱོང་། ད་དེ་འདྲའི་ཅིག་གི་ཆོས་སྐོར་ཞིག་ཡིན་པ་རེད། འདི་མན་ངག་གསན་ཡག་འདི་རས་ཆུང་པས་རྒྱ་གར་ནས་གདན་དྲངས། ཨ་ནི་རས་ཆུང་པས་རྗེ་བཙུན་མི་ལ་རས་པ་ལ་ཡར་འབུལ། རྗེ་བཙུན་མི་ལ་རས་པ་གིས་དྭགས་པོ་ལྷ་རྗེ་ལ་གནང་། དྭགས་པོ་ལྷ་རྗེ་ནས་མར་བརྒྱུད་པ་ཞིག་རེད། Sorry, Rechungpa got this empowerment from India, and then Rechungpa gave it to Milarepa. Yes, Milarepa, yeah, gives to དྭགས་པོ་ལྷ་རྗེ། ཨོ། ད་འདུག་སེ། ཡ་ཡ། ད་འདི་འདྲའི། ད་ང་རང་ཡིན་ནམ་ད་འདི་གི་འདིའི་ཐོག་ནས་བསྙེན་པ་འདི་འདྲའི་ཚར་ཁ་ཤས་བསྡད་པ་ཡིན། ང་རང་ལ་ཡ་ཉམས་རྟོགས་དང་འདི་འདྲའི་གི་ནུས་པ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་བརྒྱུད་པ་བར་མ་ཆད་པའི་ད་འདི་འདྲའི་ཅིག་ཡོད་པ་ཅིག་དང་། ཨོ། ཁྱེད་རང་ཚོ་ལ་ཡ་ཐུགས་ཕན་ཅིག་གསོས་ན་བསམ་པའི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་མར་འབུལ་ཡ་གི་འདི་བྱེད་ཀྱི་ཡིན། ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་གིན་ཞུས་པ་ནང་བཞིན་གྱི། ཨ་ནི་ཀུན་སློང་གང་ཐུབ་ཐུབ་ཀྱིས་རྒྱ་ཆེན་པོ་ཞིག་ཐོག་ནས་མར་གསན་ཤོག་ཨ། དེ་ཙམ་པ་ལ་ཡ་ད་ད་ལྟ་དེ་ཚེ་དབང་ཞུ་ས་གི་གནས་དེ་ཡང་རེད་བ། ད་རྒྱལ་བ་ཚེ་དཔག་མེད་ཀྱི་ཞིང་ཁམས། ད་གང་ཅི་སྟབས་བདེ་པོ་རེ་ཞུས་པ་ཡིན་ན་ད་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དངོས་ཡིན་བསམ་པ་ཅིག་དང་། དེ་ནས་མདུན་དུ་རྒྱལ་བ་ཚེ་དཔག་མེད་ད་ང་ཚོ་སྐུ་མདོག་དམར་པོ་བྱས་ཕྱག་འོ་ཡང་ད་ག་ནང་བཞིན་ཕྱག་གཉིས་མཉམ་བཞག་གི་སྟེང་དུ་ཚེ་བུམ་བསྣམས་ཏེ་རྒྱལ་བ་ཚེ་དཔག་མེད་དེ་འདྲས་ཅིག་དངོས་སུ་ཡོད་བསམ་པ་བྱས། ད་དུང་དགོངས་པ་བཞེས་ཐུབ་ན་ད་ལྟ་དེ་ཚེ་བུམ་ཚེ་ཡི་བུམ་པ་ཞིག་ཡོད་རེད། ཚེ་བུམ་དེ་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་ཅིག་བྱས། དེ་འདྲས་ཅིག་དགོངས་པ་བཞེས་མ་ཐུབ་པ་ཡིན་ན་རྒྱལ་བ་ཚེ་དཔག་མེད་མདུན་དུ་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ཡ་ཡིན་ད། འོ་ཡང་དེ་ད་དེ་འདྲ་བའི་རྒྱལ་བ་ཚེ་དཔག་མེད་ཀྱི་སྟེང་དུ། ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དངོས་སུ་བཞུགས་ཡོད་བསམ་པ་བྱས། དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡང་ང་རང་ཚོ་ལ་ཡང་ཆོས་འབྲེལ་དངོས་ཐོབ་ཀྱི་ད་སོ་སོའི་བླ་མའི་བཀའ་དྲིན་ཅན་གྱི་བླ་མ་གཞན་དང་གཞན་ཡོད་པ་ཡིན་ན་ཡང་དེ་དག་དངོས་སུ་བཞུགས་ཡོད་བསམ་པ་བྱས། དེ་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་སྤྱི་གཙུག་ཏུ་ཚེ་དབང་གི་བརྒྱུད་པའི་བླ་མ་ཡིན་ན་ཡང་འདྲ། ད་ག་ནང་བཞིན་ང་རང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་སོགས་པ་ད་ག་ནང་བཞིན་ད་ཅིག་སོ་སོའི་ ཆོས་བརྒྱུད་ཀྱི་བརྒྱུད་པའི་བླ་མ་དེ་དག་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས། ད་དེ་འདྲ་བའི་རྒྱལ་བ་ཚེ་དཔག་མེད་རྩ་བརྒྱུད་ཀྱི་བླ་མ་དང་བཅས་པའི་དངོས་སུ་བཞུགས་པའི་དྲུང་དུ། རེད་བ། དེ་དག་དཔང་པོར་བཞག་ནས་ཨ་ནི་བླ་མའི་མདུན་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡོད་ཞུ་གི་ཡིན་བསམ་པ་ཅིག་དགོངས་པ་བཞེས་ཡ་ཡིན་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དུས་བྱང་ཆུབ་ཀྱི་སེམས་ཟེར་དུས་ག་རེ་ཟེར་ན་བྱང་ཆུབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་གོ་འཕང་བྱས། དེ་སེམས་ཟེར་དུས་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཡ་ལ་ཡང་སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་གོ་འཕང་ཅིག་ངེས་པར་དུ་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཧ་ཅང་གི་ཤུགས་ཆེན་པོ་བརྟན་པོ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་རེད། དེ་འདྲ་བའི་བྱང་ཆུབ་ཀྱི་སེམས་བརྟན་པོ་དེ་རྒྱུད་ལ་ཡོད་བསྡད་རྒྱུ་གི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད་བ། ད་སྟབས་བདེ་བོ་རེད་གོ་བ་རག་པ་རེད་ད་ཡང་། ད་དེ་འདྲ་བའི་བྱང་ཆུབ་སེམས་དཔའ་རྣམ་པ་ཚོ་གིས་རེད་བ། ཁོ་རང་ཚོ་གིས་ཁས་བླངས་པའི་སྡོམ་པ་ཟེར་ནའི་འདྲ། ད་དེ་ག་རེ་རེད་བྱས་པ་ཡིན་ན་དེ་ལ་ནང་གསེས་འདྲ་བོར་བྱས་ན་གཉིས་ཆགས་ཀྱི་ཡོད་རེད། གཉིས་དེ་དང་པོ་དེ་ཨ་ནི་སྨོན་སེམས་དམ་བཅའ་ཅན་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ངེས་པར་དུ་ཐོབ་པར་བྱེད་ཀྱི་ཡིན། ཅི་ནས་ཀྱང་ངེས་པར་དུ་ཐོབ་པར་བྱེད་བསམ་པའི་དམ་བཅའ་གཅིག་བྱས། དེ་འདྲ་བའི་དམ་བཅའ་དེ་འབྲས་བུ་ལ་དམ་བཅའ་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཀྱི་ཡིན་དམ་བཅའ་ཡིན་དུས་འབྲས་བུ་ལ་དམ་བཅའ་བ་གཅིག་བྱས། འོ་ཡ། དེ་ནས་གཉིས་པ་དེ། རྒྱུ་ལ་དམ་བཅའ་བ་ཟེར་ཡ་དེ། ད་བྱང་ཆུབ་སེམས་དཔའ་རྣམ་པ་ཚོ་གིས་དམ་བཅའ་གཞན་དེ་ག་རེ་གནང་གི་ཡོད་རེད་ཟེར་ན། ད་དེ་འདྲ་བའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ། ཐོབ་ཡ་གི་རྒྱུ་དེ་མ་གྲུབ་པ་ཡིན་ན། སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཞིག་མི་འདུག་དེ་འདྲ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ཆེད་དུ་རྒྱུ་ཚོགས། ད་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ལ་ཡང་ངེས་པར་དུ་འཇུག་གི་ཡིན། ལག་ལེན་བསྟར་གྱི་ཡིན། དེ་དག་ལ་བརྩོན་གྱི་ཡིན་ཟེར་ནས་དམ་བཅའ་བཞག་ཡ་དེ་རྒྱུ་ལ་དམ་བཅའ་བ་ཟེར། དམ་བཅའ་གཉིས་ཀྱི་ཐོག་ནས་ད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་གནང་གི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་སྐབས་ལ་ཡང་བྱང་ཆུབ་སེམས་དཔའ་ངོ་མ་ནང་བཞིན་གྱི་དེ་འདྲས་ཅིག་གནང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་སོ་སོའི་ངོས་ནས་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་དུ་ཐོབ་པར་བྱེད་བསམ་པའི་སྨོན་པའི་སེམས་ཅིག་གི་ཐོག་ནས་དམ་བཅའ་བཞག་སྨོན་པའི་སེམས་ཅིག་བསྐྱེད། དམ་བཅའ་བཞག་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཚོགས་ལ་ཡང་སོ་སོའི་ངོས་ནས་གང་ཐུབ་ཀྱིས་འཇུག་གི་ཡིན། སྒྲུབ་ཀྱི་ཡིན་ཟེར་ནས་དམ་བཅའ་བཞག་འདི་འདྲས་ཀྱི་དམ་བཅའ་གཉིས་ཚོགས་ཀྱི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་ཡིན་པ་རེད། འོ་ཡ། ད་དེ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དེ་རྗེས་ཟློས་གནང་ཡ་དང་རྗེས་ཟློས་གནང་པ་དང་མཉམ་དུ་བསམ་བློའི་ནང་ལོགས་ལ་ཡིན་ན་ཡང་དངོས་གནས་དེ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་རེད། དེ་སྔོན་ཡིན་པ་ཡིན་ན་ད་འདི་ན་ཕེབས་ཏེ་ཡང་མང་ཆེ་ད་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ད་ཞུ་མྱོང་པའི་སྐལ་པ་བཟང་པོ་མང་ཆེ་རེད། དངོས་གནས་སྐལ་པ་བཟང་པོ་བྱུང་བསམ་པ་དང་། ཨ་ནི་དེ་འདྲ་བའི་བྱང་ཆུབ་སེམས་དཔའི་ཉམས་ལེན་དང་འབྲེལ་བ་འདི་འདྲ་ལ་བག་ཆགས་བཞག་ཡ་དང་སྡོམ་པ་ཞུ་ཡ་བའི་ད་རིང་ཡིན་ན་ཡང་བྱུང་བཞིན་པ་དེ་ཡང་དངོས་གནས་ཀྱི་བསོད་ནམས་བསགས་ཡ་གི་གོ་སྐབས་ཆེན་པོ་ཅིག་དང་། སངས་རྒྱས་གོ་འཕང་སྒྲུབ་ཡ་གི་རྒྱུ་ཚོགས་སྒྲུབ་ཡ་དང་དེ་ལ་བག་ཆགས་བཞག་ཡ་ཅིག་དང་དེ་འདྲ་གི་སྐལ་པ་བཟང་པོ་ཡིན་བསམ་པའི་ཐོག་ནས་ཨ་ནི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གཉིས་པའི་རྗེས་ཟློས་མུ་མཐུད་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། གསུམ་པའི་རྗེས་ཟློས་དུ་གནང་ནས་རྗེས་ཟློས་ཚར་བ་དང་མཉམ་དུ། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཞུ་མྱོང་པ་རེད། ཞུ་མྱོང་པ་ཚོ་གོང་ནས་གོང་དུ་ཡང་ཕེབས་སོང་བསམ་པ་དང་ཞུ་མ་མྱོང་པ་གསར་པ་དེ་འདྲ་ཡོད་པ་ཡིན་ན་རྗེས་ཟློས་ཚར་བ་དང་མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ཐོབ་སོང་བསམ་པའི་ཐོབ་བློ་གནང་ཤོག་ཨ། ནམ་རྒྱུན་ང་ཚོས་སྡོམ་པ་ལ་སོགས་པ་ཞུས་པའི་སྐབས་ལ་ཡང་ཆ་རྐྱེན་གསུམ་གསུང་གི་ཡོད་རེད། ཨ་ནི་དང་པོ། སྡོམ་པ་དེ་དང་དེ་ཞུ་གི་ཡིན་བསམ་པ་ལེན་པར་འདོད་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་སྡོམ་པ་ཞུ་བཞིན་པའི་སྐབས་ལ་ཡིན་ནའི་འདྲ། ད་ཐོག་མའི་ཀུན་སློང་ཡིན་ནའི་འདྲ། ཞུ་བཞིན་པའི་སྐབས་ལ་ཡིན་ནའི་འདྲ། མྱང་འདས་ཀྱི་བསམ་བློ་བརྟན་པོ་ཞིག་དགོས་རེད། ད་ ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་གི་ཆེད་དུ་ཡིན་བསམ་པ། ལྷག་པར་དུ་ད་བྱང་ཆུབ་སེམས་དཔའི་གོ་འཕང་འདྲ་བོ་ཆ་བཞག་ན། ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ཆེད་དུ་ཡིན་བསམ་པའི་ཀུན་སློང་དེ་ངེས་པར་དུ་དགོས་ཀྱི་ཡོད་རེད། རྒྱུ་དུས་ཀྱི་ཀུན་སློང་། དུས་ཀྱི་ཀུན་སློང་གཉིས་ཀ་ལ་དེ་དགོས་ཀྱི་ཡོད་རེད། ད་སྡོམ་པ་ཐོབ་པའི་རྗེས་ལ་ཡང་ངའི་རྒྱུད་ལ་སྡོམ་པ་དེ་དང་དེ་ཐོབ་སོང་བསམ་པའི་ཐོབ་པར་ཤེས་པ་ཞིག་དགོས་ཀྱི་ཡོད་རེད། ཆ་རྐྱེན་འདི་གསུམ་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་བྱས། ད་དེའི་རྗེས་ལ་ཡ། སློབ་མ་ལྷར་བསྐྱེད་པ་ཡིན་པ་རེད། ཨ་ནི་ཁྱེད་རང་ཚོ། ཚེ་དཔག་མེད་ཀྱི་དེ་ཡིན་ངེས་ལ་ད་ཚེ་དཔག་མེད་ཀྱི་དབང་ལ་སོགས་པ་དང་། དབང་གོང་མ་ལ་སོགས་པ་དེ་འདྲའི་མང་པོ་ཞུ་མྱོང་པ་དང་། ཚེ་དཔག་མེད་ལ་སོ་སོ་བསྐྱེད་ཡག་དང་དེ་འདྲའི་གི་དགོངས་པ་བཞེས་མཁས་མཁན་ཡིན་ན་ཚེ་དཔག་མེད་བསྐྱེད་ཡག་བྱས། བདག་ཉིད་ལྷར་བསྐྱེད་པ། ང་ཚོ་ལྷ་ལ་སོགས་པ་ནམ་རྒྱུན་སྒོམ་པའི་སྐབས་ལ་ཡང་སྒོམ་སྟངས་གཉིས་ཡོད་རེད། བདག་བསྐྱེད་ཟེར་དུས་རང་ཉིད། ཨ་ནི་ལྷ་བསྒོམ་བྱ་ག་རེ་ག་རེ་ཡིན་ནའི་སྐབས་ཐོག་གི་ལྷ་དེ་ལ་ཡང་བསྐྱེད་ཡག་གི་བདག་བསྐྱེད་ཟེར། མདུན་བསྐྱེད་ཟེར་དུས་རང་གི་མདུན་དུ་ཨ་ནི་ལྷ་དེ་སྒོམ་ཡག་དེ་གཉིས་ཡིན་པ་རེད། དཔེར་ན་ཚེ་དཔག་མེད་ལ་ཆ་བཞག་པ་ཡིན་ན། སོ་སོ་རང་ཉིད་ཚེ་དཔག་མེད་བསྐྱེད་ཡག་དེ་ལ་སྐབས་དེར་བདག་བསྐྱེད། རང་གི་མདུན་དུ་རྒྱལ་བ་ཚེ་དཔག་མེད་སྒོམ་ཡག་དེ་མདུན་བསྐྱེད་ཟེར་གཉིས་ཡོད་རེད། དེ་འདྲ་ཡིན་དུས། བདག་ཉིད་ལྷར་བསྐྱེད་ཡག་དང་དེ་འདྲ་གི་སྒོམ་ཤེས་མཁན་དང་ཆ་རྐྱེན་ཡོད་པ་ཚོ་ཡིན་ན་སྒོམ་ཡག་བྱས། འདི་འདྲ་ཞིག་ཞེ་དྲག་གི་དེ་མེད་པ་ཡིན་ན་སོ་སོའི་སྤྱི་གཙུག་ལ་སོགས་པ་ལ་ཡང་རྒྱལ་བ་ཚེ་དཔག་མེད་དངོས་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས། ཨོཾ་བཛྲ་མེ་ཏ་ཀུཎྜ་ནི་ཧ་ན་ཧ་ན་ཨོཾ། དེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། པདྨ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད་ཡི་གེ་ཧྲཱིཿ་དམར་པོ་རིན་ཆེན་ཚེ་རབས་དང་བཅས་པ་ཡོངས་སུ་གྱུར་པ་ལས་སློབ་མ་རྣམས་རྒྱལ་བ་ཚེ་དཔག་ཏུ་མེད་པ། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་སྟེང་དུ་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་མཚན་དཔེས་བཅས་པའི་ལོངས་སྤྱོད་ཀྱིས་རྫོགས་པའི་སྐུའི་རྣམ་པ་ཅན་རིན་པོ་ཆེའི་རྒྱན་དང་དར་གྱི་ན་བཟའ་བཀླུབས་པ། དེའི་སྤྱི་བོའམ་མགྲིན་པའམ་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར་པའི་མོས་པ་མཛོད། འོ་ཡ། ད་འདི་ཡན་གྱི་ཚེ་དབང་གི་སྔོན་འགྲོའི་སྐོར་དེ་ཚར་བ་བྱས། ད་དངོས་གཞི་ཚེ་དབང་མར་འབུལ་ཡ་ལ་ཡ་དོན་ཚན་བཞི་གི་ཐོག་ནས་འབུལ་ཡ་ཡིན་པ་རེད། ད་དང་པོ་དེ་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་བ། ད་ལྟ་ཚེ་བུམ་རྒྱལ་བ་ཚེ་དཔག་མེད་ལ་བསྐྱེད་བཞག་ཡོད་རེད་བ། དེ་འདྲ་བའི་ཚེ་བུམ་གྱི་ཐོག་ནས་ཚེ་དབང་འབུལ་ཡ་དེ་དང་པོ་རེད། དེ་ཡིན་དུས་ད་ཚེ་བུམ་ལ་བརྟེན་ནས་ཚེ་དབང་བསྐུར་ཡ་གི་ཕན་ཡོན་དང་དགོས་པ་མང་པོ་ཞེ་དྲག་གསུང་གི་ཡོད་རེད། གཞུང་ནང་ལ་དཔེ་མང་པོ་ཡོད་རེད། ད་ཚང་མ་ཞུས་བསྡད་ནས་དུས་ཚོད་འདང་ཡ་ཡོད་མ་རེད། ད་ཡིན་ནའི་ཁྱེད་རང་ཚོ་གི་ཐུགས་ལ་ཡ་བཅང་ཡ། བསམ་བློའི་ནང་ལ་མར་བཞག་གནང་ཡ་གཅིག་དེ། ད་ཚེ་བུམ་ལ་བརྟེན་ནས་ཚེ་དབང་ཞུ་ཡ་དེ་གིས་ང་རང་ཚོ་གི་དུས་མ་ཡིན་པའི་འཆི་བ་ལ་སོགས་པ་གི་བར་ཆད་ཞི་ཡ་ཡིན་བསམ་པ་གཅིག་བྱས། ད་དུས་མ་ཡིན་པའི་འཆི་བ་ཟེར་དུས་མང་ཆེ་མཁྱེན་གྱི་རེད། ང་རང་ཚོ་སྐྱེ་བ་བླང་ཡ་དེ་ཡང་ལས་ཀྱི་དབང་གིས་བླངས་པ་རེད། ད་ག་ནང་བཞིན་གྱི་སོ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 འི་ལས་མི་འདྲ་བ་ལ་བརྟེན་ནས་ཚེ་རིང་ཐུང་སྒྲུབ་ཡ་ཡང་མི་འདྲ་བ་ཡོད་པ་རེད། དེ་ཡིན་དུས་ད་ང་རང་ཚོ་ལས་ཀྱི་དབང་གིས་ལོ་70བསྡད་ཡ་ཅིག་འཕངས་ཡོད་པ་ཡིན་ན་ཡང་། དེའི་སྔོན་ལ་ད་བསོད་ནམས་ཟད་པ་དང་བར་ཆད་ལ་སོགས་པ་རྐྱེན་བྱས་ནས་ལོ་60ལ་ཤི་བ་ཅིག་བྱུང་བ་ཡིན་ན་དེ་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད། རེད་པ། འདི་འདྲ་བའི་དུས་མ་ཡིན་པའི་འཆི་བ་ལ་སོགས་པ་ཕར་ཞི་ཡག་གནོད་པ་ལ་སོགས་པ་ཞི་ཡག་ཨ་ནི་བསོད་ནམས་དང་སྟོབས་དང་དབང་ཐང་ལ་སོགས་པ་རྒྱས་ཡག་ལ་སོགས་པའི་ཆེད་དུ་ཡིན་པ་ཅིག་ཐུགས་ལ་བཞག་ནས་གསན་ཤོག་ད་ཚེ་དབང་དངོས་གཞི་བསྐུར་བ་ལ་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དང་། ཚེ་ཆང་ལ་བརྟེན་ནས་དབང་བསྐུར་བ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། ཚེ་སྦས་པ་དང་བཞི་ཡོད་པའི་དང་པོ། ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་བར་གསན་པར་ཞུ། དེ་ལ་ཡང་། ཉེ་བར་དགོངས་པ་དང་ཉམས་པར་གསོ་བ། སྐུ་གསུང་ཐུགས་བྱིན་རླབས་ཀྱི་སྒོ་ནས་ཚེ་གསོ་བ། ཚེ་བརྟན་པ་རྣམས་སུ་ཡོད་པ་ལ་དང་པོ་ཚེ་ཡར་བ་འགུགས་པ་ནི། མདུན་བསྐྱེད་ཀྱི་ཕྱག་མཚན་བུམ་པའི་ནང་དུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧྲཱིཿ་མཐར་སྙིང་པོ་དང་གཟུངས་རིང་གིས་བསྐོར་བ་ལས་འོད་ཟེར་འཕྲོས། ཁྱེད་རང་རྣམས་ཀྱི་ཚེ་འཆི་བདག་གཤིན་རྗེ་བགེགས་གདོན་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡལ་བ་ལ་སོགས་པ་ཐམས་ཅད་བུམ་པ་དང་ཐོད་པ་བདུད་རྩིས་གང་བའི་རྣམ་པར་བྱུང་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་བུམ་པ་འཆི་མེད་ཀྱི་བདུད་རྩིས་གང་བས་སྤྱི་བོ་ནས་དབང་བསྐུར། ལུས་ཀྱི་རྣམས་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས། རྡོ་རྗེ་ཕ་ལམ་བཞིན་དུ་ཕར་ལ་དངོས་པོར་འཛིན་པ་ཐམས་ཅད་བཅོམ་ཞིང་ཚུར་ལ་གང་གིས་ཀྱང་བཤིག་ཅིང་འཇོམས་པར་མི་ནུས་པའི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་བན་དེ་སྭཱ་ཧཱ། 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 གན་དྷེ་གི་རིའི་རྒྱལ་པོ་དེ་དག་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་མི་ཤིགས་པའི་རྡོ་རྗེར་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་ འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། སྐྱབས་འཛིན་མཛད་པོ་དབང་གི་རྒྱལ་པོ་དང་། ལྷག་པའི་ལྷ་ཡི་གཙུག་གི་རྒྱན་གྱུར་པའི། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཚེ་ཉམས་པ་གསོ་བ་ལ་འབྱུང་བ་དང་འབྱུང་འགྱུར་གཉིས་ལས། དང་པོ་འབྱུང་བའི་སྒོ་ནས་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་འབྱུང་བའི་སའི་ཁམས་ཀྱི་ནུས་པ་ཐམས་ཅད་གསེར་ཞུན་མའི་རྣམ་པ་དང་། ཆུའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་འོ་མའི་མདོག་ཅན་གྱི་རྣམ་པ་དང་། མེའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་བྱུ་རུའི་མདོག་ཅན་གྱི་རྣམ་པ། རླུང་གི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མར་གྱི་མདོག་ཅན་གྱི་རྣམ་པ་དང་། ནམ་མཁའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ་རྣམ་པ་གང་བ་བྱུང་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩི་རྒྱུན་བབས་པས་བུམ་པ་འཆི་མེད་ཀྱི་ཚེ་ཡི་བདུད་རྩིས་གང་བས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མེད་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། ཁྱད་པར་འབྱུང་བ་ལྔའི་སྒོ་ནས་ཚེ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛི་བི་ནི་སྭཱ་ཧཱ། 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 སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། འབད་དང་རྩོལ་བ་མི་དགོས་པའི། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། གཉིས་པ་འབྱུང་འགྱུར་གྱི་སྒོ་ནས་ཚེ་ཉམས་པ་གསོ་བ་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ལས། དང་པོ་འཇིག་རྟེན་པའི་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་ཚངས་པ་དང་རྒྱལ་ཆེན་ལ་སོགས་པ། སྟེང་ན་ལྷ་ཚེ་རིང་པོ་རྣམས་དང་དགའ་བོ་དང་ཉེ་དགའ་ལ་སོགས་པ། འོག་ན་ཀླུ་ཚེ་རིང་པོ་རྣམས་དང་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ། བར་ན་མི་ཚེ་རིང་པོ། གཞན་ཡང་འཇིག་རྟེན་ན་མཁས་བཙུན་བཟང་གསུམ་འཛོམས་པ། དབང་ཐང་ལོངས་སྤྱོད་ཆེ་བ་ལ་སོགས་པའི། མདོར་ན་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་རྫས་བརྒྱད་ལ་སོགས་པའི་རྣམ་པར་བཀོད། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པས་བུམ་པ་འཆི་མེད་ཀྱི་ཚེ་ཡི་བདུད་རྩིས་གང་བས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མ་མེད་པ་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། ཁྱད་པར་ཡང་སྟོབས་དང་བསོད་ནམས་ཉམས་པ་ཐམས་ཅད་སོར་ཆུད། ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་དང་། སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་སོགས་དང་སྐལ་བ་མཉམ་པའི་འཆི་མེད་ཚེ་ཡི་རིག་འཛིན་དམ་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛི་བི་ནི་སྭཱ་ཧཱ། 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 བསོད་ནམས་དག་གིས་རི་རྒྱལ་ལྷུན་པོ་ཆེ། སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་ནད་མེད་གཞན་དོན་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག། འཇིག་རྟེན་ལས་འདས་པའི་ཚེ་ཉམས་པ་གསོ་བ་དེ་ཡང་གསན་པར་ཞུ། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་ལ་ཚེ་རིང་བརྒྱུད་པའི་བླ་མ་རྣམས་དང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་སྐུ་གཟུགས་དང་ཨ་ལི་ག་ལི་རྡོར་དྲིལ་ལ་སོགས་པའི་རྣམ་པར་བཀོད། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པས་བུམ་པ་འཆི་མེད་ཚེ་ཡི་བདུད་རྩིས་གང་བས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར་བས་ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མེད་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། ཁྱད་པར་དུ་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུགས། དམ་ཚིག་དང་སྡོམ་པ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛི་བི་ནི་སྭཱ་ཧཱ། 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 ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག། ངག་ལ་ཉེས་ལྡན་གསུམ་གྱི་བཀྲ་ཤིས་ཤོག། ཡིད་ལ་གསུམ་གྱི་བཀྲ་ཤིས་ཤོག། བསླབ་གསུམ་རྒྱན་གྱིས་མཛེས་པའི་བཀྲ་ཤིས་ཤོག། ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པའི་འོད་ཟེར་གྱིས་ཕྱོགས་བཅུར་འཕྲོས་པས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུའི་ཡོན་ཏན་ཐམས་ཅད་ཚེ་དཔག་མེད་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པ་ནམ་མཁའི་ཁམས་གང་བ་བྱུང་བ་ནས་བླ་མ་ཚེ་དཔག་མེད་ཀྱི་སྐུ་ལ་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་གསུང་གི་ཡོན་ཏན་ཐམས་ཅད་སྙིང་པོ་དང་གཟུངས་རིང་ཨ་ལི་ལ་ཀ་ལི་ལ་སོགས་པའི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཚེ་དཔག་མེད་ཀྱི་གསུང་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ཡོན་ཏན་ཐམས་ཅད་ཕྱག་མཚན་བུམ་པ་དང་ས་བོན་ཧྲཱིཿ་ཡིག་གི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཚེ་དཔག་མེད་ཀྱི་ཐུགས་ཀར་ཐིམ་པས། བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས་བདུད་རྩི་དཀར་དམར་མཐིང་གསུམ་གྱི་རྒྱུན་དཔག་ཏུ་མེད་པ་བྱུང་། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་ཐིམ་པས། ལུས་ཀྱི་ནང་ཐམས་ཅད་འཆི་མེད་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱིས་གང་། སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛི་བི་ནི་སྭཱ་ཧཱ། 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 སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་63་གྱི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ད་ཁྱེད་རང་རྣམས་ལ་ཚེ་བརྟན་པར་བྱེད་པ་ཡིན་པས་ཚེ་བུམ་དེ་ཉིད་ བླ་མ་ཚེ་དཔག་མེད་དང་གསལ་བའི་སྡིངས་ཀྱི་ནམ་མཁའ་མ་གཅིག་སྒྲོལ་མའི་རྒྱལ་པོ་ལ་སོགས་པའི་ཚིག་ཕྲད་བརྒྱུད་པའི་བླ་མ་རྣམས་དང་གཞན་ཡང་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་སྤྲིན་གྱི་ཕུང་པོ་འཐིབས་པ་ལྟར་བཞུགས་པར་མོས་ལ། ཨོ་ཡ། ད། ཡ། ཚེ་བུམ་ཚེ་དཔག་མེད་དུ་གསལ་བ་དེ་བྱས། དེ་འདྲ་བའི་ཚེ་བུམ་ཚེ་དཔག་མེད་དུ་གསལ་བ་དེ། རེད་བ། ཚེ་དཔག་མེད་དེ་ཁྱེད་རང་ཚོ་གི་རང་རང་གི་སྤྱི་བོ་ལ་ཡར་བྱོན་སོང་བསམ་པ་ཅིག་དགོངས་པ་བཞེས། ཨོ་ཡ། ད་ཚེ་དཔག་མེད་དེ་ཁྱེད་རང་ཚོ་གི་སྤྱི་བོ་ལ་བྱོན་པ་དེ་ལ་ཡང་བླ་མའི་ངོས་ནས་ཁྱེད་རང་ཚོ་ལ་ཡང་བྱིན་གྱིས་བརླབ་རོགས་གནང་བྱས་ནས་གསོལ་བ་བཏབ། དངོས་གྲུབ་སྩོལ་རོགས་གནང་བྱས་ནས་གསོལ་བ་བཏབ། དེ་འདྲ་བའི་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་སྤྱི་གཙུག་ནས་སྤྱི་གཙུག་ཏུ་བཞུགས་པའི་ཚེ་དཔག་མེད་ཀྱི་སྐུ་ནས་བདུད་རྩི་བྱུང་ནས་བདུད་རྩི་དེ་ཁྱེད་རང་ཚོ་གི་ལུས་ཀྱི་ནང་ལ་ཡང་གང་བ་ཞིག་མོས་གནང་ཤོག་དེ་བའི་བདུད་རྩི་ལུས་ཀྱི་གང་བ་ལ་བརྟེན་ནས་ཁྱེད་རང་ཚོ་གི་རེད་བ། ནད་ན་ཚ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཚེ་ཡི་བར་ཆད། དེ་ཙམ་དུ་མ་ཟད་པའི་དེ་དག་གི་རྒྱུ་རྐྱེན་སྡིག་པ་དང་སྒྲིབ་པ་དང་བཅས་པ་དེ་དག་གཟུགས་པོའི་ནང་ལོགས་ལ་ཡང་ཅིག་དུ་བའི་ཁུ་བ་དང་སོལ་བ་གི་ཁུ་བ་ཅིག་ནག་པོ་ཅིག་ལ་མོས། དེ་འདྲ་བའི་བདུད་རྩི་དེ་གང་བ་ལ་བརྟེན་ནས་ནད་དང་། ད་ག་ནང་བཞིན་གྱི་བཀྲ་མ་ཤིས་པ་ལ་སོགས་པ་དེ་དག་གི་རྒྱུ་རྐྱེན་སྡིག་སྒྲིབ་དང་བཅས་པ་དེ་དག་དུད་ཁུ་དང་སོལ་ཁུའི་རྣམ་པར་ཡོད་པ་དེ། བདུད་རྩི་དེ་དག་གིས་མར་ཕྱི་ལོགས་ལ་མར་དེད་ནས་རང་གི་དབང་པོའི་སྒོ་དང་བ་སྤུའི་བུ་ག་ཚུན་ཆད་ནས་མར་ཕྱི་ལོགས་ལ་མར་དེད་ནས་ཚང་མ་མར་ཕྱི་ལོགས་ལ་བཏོན་སོང་བསམ་པ་ཅིག་འདི་བཏོན་པ་དང་མཉམ་དུ་རང་གི་ནད་གདོན་སྡིག་སྒྲིབ་དང་བཅས་པ་ཕར་བྱང་ནས་མེད་པ་ཅིག་ཆགས་སོང་བསམ་པའི་དགོངས་པ་བཞེས། ད་དེ་དང་མཉམ་དུ་བདུད་རྩི་དེ་རང་གི་ལུས་གང་བ་ལ་བརྟེན་ནས་རྒྱལ་བ་ཚེ་དཔག་མེད་ཀྱི་བྱིན་རླབས་དེ་རང་གི་རྒྱུད་ལ་ཞུགས། ཞུགས་པ་དེ་ལ་བརྟེན་ནས་སོ་སོ་གི་ཚེ་ཡི་བར་ཆད་ལ་སོགས་པ་དེ་ཚོ་ཅིག་ཞི་ནས་ཚེ་རིང་པོ་ཡོང་ཡ་ལ་སོགས་པའི་བསོད་ནམས་དང་དབང་ཐང་ལ་སོགས་པ་རྒྱས་ཡ། མཐུན་ཕྱོགས་རྒྱས་ཡ། དེ་ཙམ་དུ་མ་ཟད་པའི་སོ་སོའི་བསམ་བློ་དེ་ཡང་ཆོས་སུ་འགྲོ་བ་ཅིག་དང་བསམ་བློའི་ནང་གི་ཆོས་ཀྱི་གནད་དོན་ལ་སོགས་པ་གོ་རྟོགས་ཆེ་རུ་འགྲོ་ཡ། ཉམས་ལེན་ཆེ་རུ་འགྲོ་ཡ། རེད་བ། ཅིག་བསམ་བློ་དེ་དག་གི་རྨང་གཞི་ཅིག་སེམས་བཟང་བ་ལ་སོགས་པ་དང་དེ་གས་ཡིན་དུས་ཨ་ནི་ཅིག་སེམས་བཟང་བ་དང་ཤེས་རབ་ལ་སོགས་པ་ཡིན་དུས་དེ་དག་ཡིན་ན་ཡང་གོང་ནས་གོང་དུ་འཕེལ་བ་ཅིག་གྱུར་སོང་བསམ་པ་ཅིག་དགོངས་པ་བཞེས་ཡིན། བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པ་མ་གཅིག་སྒྲོལ་མའི་རྒྱལ་པོ་ཏི་ཕུ་པ་གསང་སྔགས་སྡོམ་པ་སྐྱེ་མེད་རས་ཆུང་རྡོར་གྲགས་དབང་ཕྱུག་མི་ལ་རས་ཆེན་བཀའ་བརྒྱུད་དྭགས་པོ་ལྷ་རྗེ། བདེ་གཤེགས་ཁམས་པ་རྡོ་རྒྱལ་འབྲི་གུང་སྐྱུ་ར་རིན་ཆེན་ཆོས་རྗེ་སྤྱན་སྔ་བ་རྒྱལ་བ་ཡང་དགོན་པ་ཐུགས་སྲས་སྤྱན་སྔ་རིན་ལྡན་ཀུན་མཁྱེན་ཟུར་པོ་བ་འབའ་ར་བ་རྒྱལ་མཚན་དཔལ་བཟང་རྗེ་རིན་ཆེན་བཤེས་གཉེན་རྗེ་སངས་རྒྱས་རྒྱ་མཚོ་སྐྱབས་མཆོག་དཔལ་བཟང་རྒྱ་མཚོ། རྒྱལ་བ་བློ་བཟང་དོན་གྲུབ་མཁས་གྲུབ་སངས་རྒྱས་ཡེ་ཤེས་པཎ་ཆེན་ཆོས་ཀྱི་རྒྱལ་མཚན་རྒྱལ་དབང་ལྔ་པ་ཆེན་པོ་པཎ་ཆེན་བློ་བཟང་ཡེ་ཤེས་རྒྱལ་བ་སྐལ་བཟང་རྒྱ་མཚོ་རྗེ་ངག་དབང་བྱམས་པ་པཎ་ཆེན་དཔལ་ལྡན་ཡེ་ཤེས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་རྒྱལ་དབང་འཇམ་དཔལ་རྒྱ་མཚོ། ནས་བཟུང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་ལ་སོགས་པ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག་ཡེ་ཤེས་སྙིང་པོ་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་རློབས་ཤིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱིན་གྱིས་རློབས་ཤིག་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱིས་བྱིན་གྱིས་རློབས་ཤིག་སློབ་མ་འདི་རྣམས་ཀྱི་ལུས་ཀྱི་ནང་དུ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་གདོན་ས་འོག་གདོན་ཀླུ། བར་གདོན་རྒྱལ་པོའི་གནོད་པ་དང་ཁྱད་པར་དུ་དུས་མ་ཡིན་པའི་འཆི་བ་ཐམས་ཅད་བསྲུང་དུ་གསོལ། ཨོཾ་ཨཱཿམ་ར་ཎི་ཛི་བན་དྷི་སྭཱ་ཧཱ། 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 ཛཿཧཱུྃ་བཾ་ཧོ། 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 ད་འདི་གི་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དེ་ཕུལ་ཟིན་པ་བྱས། ད་གཉིས་པ་དེ་ཚེ་ཆང་ལ་བརྟེན་ནས་ད་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་ཡ་ཡིན་པ་རེད། ད་དེ་ལ་ཡང་ཕན་དགོས་པ་མང་པོ་ཅིག་ཡོད་པའི་ནང་ནས་ད་གཙོ་བོ་གཅིག་དེ་ང་རང་ཚོ་ཚེ་ཡི་བར་ཆད་ཅིག་དེ་ཨ་ནི་སོ་སོ་རང་གི་ལུས་ཀྱི་ནུས་པ་ལ་སོགས་པ་མར་ཉམས། ནུས་པ་ཆུང་རུ་ཕྱིན། ནུས་པ་ཟད། དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་ཡིན་དུས་ད་དེ་འདྲ་བའི་ལུས་ཀྱི་ནུས་པ་ལ་སོགས་པ་ཞི་ཡག་དང་ཟད་ཡག་དེ་ཚོ་ཕར་སོར་ཆུད་ཡག་ལ་སོགས་པ་དང་དེ་འདྲས་ཀྱི་ཆེད་དུ་ཡིན་བསམ་པ་ཅིག་གི་ཐོག་ནས་གསན་ཡག་ཡིན། ད་དེ་བཞིན་དུ་བསོད་ནམས་འཕེལ་ཡག་སྟོབས་དང་དབང་ཐང་ལ་སོགས་པ་རྒྱས་ཡག་ལ་སོགས་པའི་ཆེད་དུ་ཡིན་པ་ཅིག་གི་དགོངས་པར་བཅངས་ནས་ཚེ་ཆང་ལ་བརྟེན་ནས་དབང་བསྐུར་བ་དེ་ཡང་ད་གསན་ཤོག་ཨ། འོ་ཡ། ཚེ་བྱང་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། ཚེ་བྱང་དེ་ཉིད་ཐོད་པ་ཕྱི་དཀར་ལ་ནང་དམར་བ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཤ་ལྔ་བདུད་རྩི་ལྔ། དེ་དག་གི་ནང་དུ་ཡི་གེ་གསུམ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་བདུད་རྩིའི་རྣམ་པ་དང་། རྒྱ་མཚོ་ལ་སོགས་པ་ལ་གནས་པའི་བདུད་རྩི་རྣམས་ཀྱང་བཀུག་ནས་ཡི་གེ་གསུམ་ལ་བརྟེན། དེ་ཡང་འོད་དུ་ཞུ་བ་ལས་བྱུང་བའི་འཆི་མེད་ཚེ་ཡི་བདུད་རྩིར་གྱུར་པ་དེ་ཉིད་ཞལ་དུ་གསོལ་བ་ལ་བརྟེན་ནས་ལུས་ཀྱི་རྩ་ནང་ཐམས་ཅད་གང་། རང་བཞིན་རྒྱ་མཚོའི་ཀུན་རྟོག་དབྱིངས་སུ་འགག། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་སྙམ་པའི་མོས་པ་མཛོད། མོས་པ་མཛོད། ཐམས་ཅད་འཆི་མེད་བདུད་རྩི་སྟེ། དེ་རིང་བུ་ཡིས་བཏུང་བར་བགྱི། ང་ཡིས་བསྒོས་པའི་བཀའ་མ་བཅག། སྒྲུབ་ལ་ནན་ཏན་ཅེས་སུ་བགྱི། ཨོཾ་ཨཱཿམ་ར་ཎི་ཛི་བན་དེ་སྭཱ་ཧཱ། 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 འོ་ཡ། དེ་ད་གསུམ་པ་ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་བ་དེ་ཡིན་པ་རེད། དེ་ཡིན་དུས་ད་ཚེ་རིལ་ལ་བརྟེན་ནས་དབང་བསྐུར་ཡག་གི་ཕན་ཡོན་དགོས་པ་མང་པོ་ཡོད་པའི་ནང་ནས་ད་གཙོ་བོ་གཅིག་དེ། ང་རང་ཚོའི་ཚེ་ཡི་བར་ཆད་དེ་ནད་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་ཡིན་དུས་ད་ནད་ཞི་ཡག་ཆེད་དུ་ཡིན་པ་རེད། ད་ནད་ཞི་ཡག་ཟེར་དུས་གཅིག་ནས་ང་རང་ཚོ་ན་བའི་སྐབས་ལ་སྨན་བཅོས་བྱེད་ཡག་དེ་གལ་ཆེན་པོ་རེད་བ། ད་གིན་ཞུས་པ་ནང་བཞིན་དེ་རེད། དེ་སྨན་བཅོས་བྱས་ནས་ང་ཚོ་ཕན་གྱི་ཡོད་པ་དེ་ཚང་མས་མཁྱེན་གྱི་རེད། ད་ཡིན་ན་ཡང་ང་ཚོ་ན་ཚ་ཡོང་ཡག་གི་རྐྱེན་དེ་རྒྱུ་རྐྱེན་དེ་གཅིག་ནས་ང་རང་ཚོ་འཕྲོད་བསྟེན་བྱེད་སྟངས་དང་རེད་བ། དེ་འདྲའི་གི་ཟས་སྤྱོད་བསྟེན་སྟངས་དེ་ཚོ་མ་འགྲིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་དང་མཉམ་དུ་ཁོར་ཡུག་རེད། སོ་སོའི་རིགས་རྒྱུད་ལ་སོགས་པ་ལ་བརྟེན་ནས་ཡོང་གི་ཡོད་པ་རེད། ཨ་ནི་ཕུགས་ལ་དེད་པ་ཡིན་ན་ལས་ལ་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། རེད་བ། ལས་བྱས་ཨ་ནི་འཕྲལ་གྱི་རྐྱེན་འཕྲོད་བསྟེན་དང་ཁོར་ཡུག་ལ་སོགས་པ་དང་དེ་འདྲའི་གི་རྐྱེན་སྣ་ཚོགས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། ན་ཚ་དྲག་ཟེར་དུས་ཡིན་གཅིག་མིན་གཅིག་རེད་བ། འདི་ཙམ་གྱིས་ཅིག་གི་སྨན་བཅོས་བྱས་པ་ཙམ་གྱིས་སྐབས་རེ་དྲག་ཐུབ་ཀྱི་མི་འདུག་རེད་བ། དེ་ཡིན་དུས་ནད་ཀྱི་རྒྱུ་རྐྱེན་ལས་ངན་པ་དང་བཅས་པ་ལ་ཐུག་པ་ཡིན་དུས། ཨ་ནི་ན་ཚ་དེ་དག་གི་རྒྱུ་ལས་ངན་དང་བཅས་པ་ལ་ཡང་གྲོལ་ཡག་དང་། དེ་དག་ལ་བརྟེན་ནས་ནད་ལས་གྲོལ་ཡག་ཨ་ནི་དེ་ཡི་ཐོག་ལ་ཡང་ང་ཚོ་ན་ཚ་གྲོལ་ཡག་དང་དེ་འདྲས་ལ་ཡང་ཕྱོགས་གཅིག་ནས་བསོད་ནམས་དང་ལྷག་པའི་ལྷ་ཡི་བྱིན་རླབས་ལ་བརྟེན་ནས་ཡོང་གི་ཡོད་པ་རེད། ད་དེ་དག་ལ་བརྟེན་ནས་ནད་ཞི་ཡག་ལ་སོགས་པ་དང་། དེ་བཞིན་དུ་བསོད་ནམས་དང་སྟོབས་དང་དབང་ཐང་ལ་སོགས་པ་རྒྱས་ཡག་གི་ཡིན་བསམ་པའི་ཐོག་ནས་ཚེ་རིལ་ལ་བརྟེན་དབང་བསྐུར་བ་དེ་ཡང་གསན་པར་ཞུ། ཚེ་ཡི་རིལ་བུ་འདི་རྣམས་ཀྱང་ནད་རིགས་404་གཉེན་པོར་གྱུར་པའི་སྨན་སྣ་ཚོགས་ལས་གྲུབ་པ་ལས་བྱུང་བའི་རིལ་བུ་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བཅུད་ལེན་གྱི་ཡོན་ཏན་ཐམས་ཅད་བསྡུས་ནས་ཐིམ་པའི་བདུད་རྩིའི་རིལ་བུ་དེ་ཞལ་དུ་གསོལ་བས། 404་ནད་ལ་སོགས་པ་ཐམས་ཅད་བྱང་ཞིང་དང་། འཆི་མེད་ཚེ་ཡི་རིག་འཛིན་ཐོབ་གྱུར་སྙམ་པའི་མོས་པ་མཛོད། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་བཅུད། དེ་ནི་དེ་རིང་བུ་ཡིས་བཟའ་བར་བགྱི། འདི་ཟོས་ཀྱིས། སངས་རྒྱས་ཚེ་དཔག་མེད་ཞལ་ཟས་བསྟེན་ན་ནད་ཀུན་ལས་གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། ཨོཾ་ཨཱཿམ་ར་ཎི་ཛི་བན་དེ་སྭཱ་ཧཱ། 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 དེ་ད་དེ་ནས་བཞི་པ་དེ། ཚེ་རིང་པོ་སྤེལ་ཡག་ཟེར་ནས་འདྲ། ད་ཚེ་རིང་པོ་ཡོང་ཡག་གི་རྟེན་འབྲེལ་སྒྲིག་ཡག་དེ་ཡིན་པ་རེད། ད་མཐའ་རྟེན་བཞི་པ་དེ། དེ་ཡིན་དུས་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་གི་བདེན་པའི་སྟོབས་ཀྱིས་ནུས་པ་བརྗོད་ནས་དེ་ལ་བརྟེན་ནས་ཚེ་རིང་པོ་ཡོང་ཡག་གི་རྟེན་འབྲེལ་སྒྲིག་ཡག་ཡིན་པས། དེ་ཡང་གསན་པར་ཞུ། ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཕྱིན་དྲུག་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཕྱིན་དྲུག་སྟོབས་ཀྱིས་སྒྲ་ནི་གྲགས་པར་གྱུར། ཕྱིན་དྲུག་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། ཕྱིན་དྲུག་སྟོབས་ཀྱིས་ཚེ་ཡང་འཕེལ་བར། ཕྱིན་དྲུག་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། འོ་ཡང་ད་འདི་ཡན་གྱི་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་འབུལ་ཚར་སོང་། འོ་ཡང་ད་འདི་ནས་གལ་ཆེ་ཤོས་ཤིག་དེ་ད་ཐང་གི་དེ་བ་ཞུས་པ་ནང་བཞིན་གྱི་ང་རང་ཚོ་ལ་ཡང་གཅིག་ནས་བསམ་བློ་བཏང་ཡག་དང་འདི་འདྲས་ལ་ཡང་གོ་སྐབས་རྩ་ཆེན་པོ་གཅིག་དེ་སངས་རྒྱས་ཀྱི་ཆོས། དངོས་གནས་དྲང་གནས་ཀྱི་ཆོས་གཞན་དང་མ་འདྲ་བའི་དེ་འདྲས་ཅིག་ཆོས་རྩ་ཆེན་པོ་དེ་འདྲས་ཅིག་ང་རང་ཚོ་མཇལ་བསྡད་ཡོད་རེད། དར་ས་གི་ཁོར་ཡུག་ཅིག་ནང་ལ་སྐྱེས་བསྡད་ཡོད་རེད། ད་འདི་ཡི་སྒང་ལ་ཡང་དེ་འདྲས་པའི་ལམ་སྟོན་མཁན་གྱི་བླ་མ་ད་དཔེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་མཇལ། དངོས་གནས་ང་རང་ཚོ་གོ་སྐབས་ཆེན་པོ་ཞིག་རེད། དེ་འདྲས་པའི་གོ་སྐབས་རྩ་ཆེན་པོ་དེ་བེད་སྤྱོད་བྱས་ནས། དངོས་གནས་ང་རང་ཚོ་མི་ཚེ་འདི་ལ་ཡིན་པ་ཡིན་ན་ཡང་མི་ཚེ་འདི་པའི་མི་ཚེ་བཟང་པོ་ཅིག་གི་ཐོག་ནས་སྐྱེལ་ཐུབ་ཡག་ཅིག་དང་། ཚེ་འདི་ཙམ་དུ་མ་ཟད་པའི་སོ་སོའི་ སྐྱེ་བ་ཕྱི་མ་ཕྱི་མ་ལ་ཡང་ཕན་ཐོགས་པ་ཅིག་རང་གི་སྐྱེ་བ་སྔ་ཕྱི་གཉིས་ལ་ཕན་པ་ཙམ་དུ་མ་ཟད་པའི་གཞན་ལ་ཡང་ཕན་ཐོགས་ཐུབ་པ་ཅིག་འོ་འདི་འདྲ་ཅིག་གནང་དགོས་དེ་ཞེ་པོ་གལ་ཆེན་པོ་རེད། ང་རང་ཚོ་དངོས་གནས་སྐལ་པ་བཟང་པོ་ཅིག་རེད་བསམ་བསྡད་ཀྱི་ཡོད་རེད་བ། སྔོན་མ་ཡིན་ན་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ད་ལྟ་ནས་བརྩིས་པའི་ལོ་2500 600་གོང་ལ་ཕེབས་ནས། དེ་འདྲ་བའི་ཕེབས་པའི་སྐབས་ལ་བྱོན་པའི་སྐབས་ལ་ཡང་ད་སློབ་མ་འཁོར་ལྔ་སྡེ་བཟང་པོ་ཞུ་ཡ་དང་། མཆོག་ཟུང་གཉིས་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་ཡ་དང་། ད་འཕགས་པ་རབ་འབྱོར་ལ་སོགས་པ་དང་འདི་འདྲ་མང་པོ་འདུག་བ། དེ་ཚོ་ང་ཚོའི་དཔེ་སྐལ་པ་བཟང་པོ་ཅིག་བརྩི་གི་ཡོད་རེད། ཨོ་བསོད་ནམས་ཆེན་པོ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་གསུང་ཐོས་གསུང་ཆོས་ཞུ་རྒྱུ་བྱུང་། དཔེ་སྐལ་པ་བཟང་པོ་ཅིག་ལ་བརྩི་གི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་འདི་ནང་བཞིན་གྱི་ད་སངས་རྒྱས་བཅོམ་ལྡན་འདས་གཉིས་པ་ལྟ་བུ་ཅིག་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་ཐོས་དེ་འདྲ་དེ་བྱུང་བསྡད་ཡོད་རེད། སྐལ་པ་བཟང་པོ་གཅིག་པ་རེད་ཅེས་རེད། ད་ཁྱད་པར་ག་རེ་འགྲོ་བ་རེད་ཅེས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་དེ་དག་གིས་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་དེ་དག་རེད་བ། དངོས་གནས་ཀྱི་ལག་ལེན་བསྟར་གནང་ནས་དེ་ལ་ཡང་བརྩོན་པ་ལྷོད་པ་མེད་པ་ཅིག་གི་ཐོག་ནས་བསྟར་གནང་ནས་དེ་དག་ཅིག་ཐར་པ་ཐོབ་ཐུབ་ཡ་ཅིག་དེ་འདྲ་ཅིག་བྱུང་བ་རེད། ད་ང་རང་ཚོ་བླ་མ་དེ་ལྟ་བུ་ཅིག་བསམ་གྱིས་མི་ཁྱབ་པ་ཅིག་མཇལ་ཡོད་རེད། དེ་ལས་ད་ང་དང་ང་ལྟ་བུའི་སོ་སོའི་ངོས་ནས་དོན་གཉེར་ཆུང་དྲགས། བརྩོན་པ་ཆུང་དྲགས་རེད་བ། དེ་འདྲའི་ཅིག་གི་ཐོག་ནས་ད་སོ་སོའི་ཁ་སྟབས་སྐྱོ་དྲགས་ནས་འདུག་ལྷག་པ་རེད་མ་གཏོགས། པའི་དགེ་བའི་བཤེས་གཉེན་གྱི་ངོས་ནས་རེད་བ། ལམ་སྟོན་མཁན་གྱི་ངོས་ནས་དངོས་གནས་སྐལ་པ་བཟང་པོ་ཅིག་མཇལ་བསྡད་ཡོད་རེད། ད་རྣམ་པ་དེ་རེད་ད། ཉམས་ལེན་གནང་ནས་ཡང་ཅིག་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་འདྲའི་དང་དེ་འདྲའི་བྱུང་ཡོད་ཀྱི་རེད་ད་རེད་བ། དེ་ཡོད་ན་མཐོལ་ལོ་བཤགས། གང་ལྟར་ད་ང་དང་ང་འདྲ་བོ་འདུག་ལྷག་བསྡད་ཀྱི་འདུག་མ་བྱུང་། དེ་བྱས་དེ་འདྲའི་ཡིན་དུས་ད་གང་ལྟར། དངོས་གནས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་། ང་རང་ཚོ་ང་ཡིས་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་ད། དངོས་གནས་སངས་རྒྱས་ཀྱི་ཐུགས་ཀྱི་བརྩེ་བའི་དབང་གིས་ང་རང་ཚོ་ལ་བདེ་སྐྱིད་སྒྲུབ་སྟངས། རེད་བ། དཀའ་ངལ་སེལ་སྟངས། ད་མ་ནོར་བ་ཅིག་དངོས་གནས་དྲང་གནས་མ་གནང་ཡོད་རེད། སངས་རྒྱས་ཀྱི་ངོས་ནས་ད་གནང་ཡ་ཡོད་ན་མེད་ན་མ་གཏོགས་ཚང་མ་གནང་ཡོད་རེད། ད་ངའི་ངོས་ནས་ཁྱེད་རང་ཚོ་ལ་བསྟན་ཡོད། ད་འདི་ནས་བསྟན་པ་ནང་བཞིན་བྱུང་དང་མ་བྱུང་དེ་ཐར་པ་རང་ལ་རག་ལས་ཤེས་པར་གྱིས། ད་ཁྱེད་རང་ཚོ་ལ་རག་ལས་ཀྱི་རེད། དེ་གསུངས་འདུག་ད། དེ་བྱས། ད་དེ་ཡིན་དུས་སངས་རྒྱས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བཀའ་སློབ་སྙིང་པོ་གཅིག་འདི་རེད་བ། དངོས་གནས་བདག་ཉིད་བདག་གི་མགོན་ཡིན་གྱི། ད་སོ་སོ་དཀའ་ལས་བརྒྱབ་ནས་སོ་སོ་རང་གི་རེད་བ། གཏན་གྱི་བདེ་སྐྱིད་སྒྲུབ་ཡ་ཡིན་ན་ཡང་འདྲ། ཅིག་གི་དཔེ་བཟང་བ་ཅིག་ལེགས་པ་བྱུང་ཡ་ད་སོ་སོའི་ལག་པ་རག་ལས་དེ་ཡོད་རེད། དེ་འདྲས་ཅིག་རེད་མ་གཏོགས་གཞན་ནི་སུ་ཞིག་མགོན་དུ་འགྱུར་ཟེར་ནས་སངས་རྒྱས་ལ་སོགས་པ་གིས་ཁྱེད་རང་ཚོ་སྡུག་བསྔལ་མྱང་གི་འདུག་དཀའ་ངལ་འདུག་ཟེར་ནས་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ཕོད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་ཕྱག་གིས་ང་རང་ཚོའི་སྡུག་བསྔལ་སེལ་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱེད་རང་ཚོ་བྱམས་པ་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། ག་ཚད་ལབ་པ་ཡིན་ནའི་སྒོམ་གྱི་མི་འདུག་ད་གང་དྲག་ངའི་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དེ་ད་ཕར་སྤྲད་བཞག་གོ་བསམ་ནས་གནང་ཡ་ཡོད་མ་རེད་བ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ང་ཚོ་ལ་སངས་རྒྱས་ཀྱིས་ཆོས་སྒྲུབ་སྟངས་ཀྱི་ལམ་སྟོན་དེ་གནང་བཞག་ཡོད་རེད། ལམ་བསྟན་པ་ནང་བཞིན་གྱི་ད་སོ་སོས་དཀའ་ལས་བརྒྱབ་ནས་བདག་ཉིད་བདག་གི་མགོན་བྱས་ནས་སོ་སོས་ཡག་ག་ཅིག་སྐྱེལ་ཐུབ་པ་ཅིག་སོ་སོ་རང་ཉིད་ཀྱི་བཟང་ང་ཅིག་ལ་ཡར་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཡང་དེ་དུས་ཨ་ནི་དེ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཡོད་རེད། དེ་ཕྱི་རྒྱལ་གྱི་ཆོས་གྲོགས་མང་པོ་ཡོད་རེད། རེད་བ། རྣམ་པ་ཚོ་གང་ལྟར་ཅིག་སྐུ་གཟུགས་གསལ་ཐང་དང་གང་ཅིའི་ཐད་ནས་བྱ་བ་ལམ་འགྲོ་ལ་སོགས་པ་ཡོང་བའི་སྨོན་ལམ་ཡང་ཡོད། དེ་དང་མཉམ་དུ་ཁྱེད་རང་ཚོ་དེ་ཆོས་ལ་ཡང་དོ་སྣང་གནང་། སློབ་སྦྱོང་གནང་། ཉམས་ལེན་གང་ཐུབ་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད་ལ། ཨ་ནི་མུ་མཐུད་ནས་ཉམས་ལེན་རེད། དེ་ཚོའི་ཐོག་ལ་ཡང་འབད་བརྩོན་སྔར་ལས་ལྷག་ཡོང་པའི་རེ་བ་ཞུ་གི་ཡོད། ཨ་ནི་ཆོས་ལྡན་མཇལ་ཁ་གྲུབ་ཚར་མཁན་ཚོ་རྒྱབ་ལོགས་ལ་ཞལ་ལག་ལ་བང་སྒྲིག་རོགས་གནང་། ཐུགས་རྗེ་གནང་། ལྷ་སྒྲོན་དང་ཆོས་འཛོམས་ཧང་སང་དུས་རྒྱུན་དུ་ཁོང་ཚོ་གཉིས་གཞས་དཔེ་ཡག་པོ་འཁྲབ་ཀྱི་རེད། ཨ་ནི་དེ་རིང་ཡང་ཧང་སང་ཡག་པོ་འཁྲབ་སོང་། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་གཞས་འདི་མཇུག་བསྡུས་པ་ཡིན། ད་ལྟ་གཞས་པ་གཞས་མ་ཚང་མ་ལོ་ད་ལྟ་རིན་པོ་ཆེ་མཉམ་དུ་སྐུ་པར་སྒྲོན་ཡ་ལ་ཡང་ཕེབས་རོགས་གནང་གསུང་གི་འདུག་ཨ་ནི་རིན་པོ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་ལགས, thank you so much. It was a very auspicious because yesterday we were taught a noble peace, four noble truth, and then the two truths. Today we were taught by empowerment of Amitabha's, and tomorrow outer peace and through inner peace. Likewise, there will be a Lama Choba Tsho on Monday. So རིན་པོ་ཆེ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། Thank you, thank you, thank you, thank you. Wonderful. Thank you. ཐུགས་རྗེ་ཆེ། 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 ཐུགས་རྗེ་རེད། ང་ཤེས། མི་ཤེས་དགོས་ཐུགས་རྗེ་ཆེ་ལགས། ཞེས་སོ།